ཨོ་ལ་སྟོད་ཕ་སི་ཚོགས་པའི་ནང་ལ་བཞུགས་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཚོགས་པ་ཡི་ཚོགས་གཙོ་ད་ཕལ་ཆེར་ཕྱི་རྒྱལ་ལ་བཞུགས་ཡིན་ཀྱང་ཡིན་ས་རེད། ཨ་ནི་ཚོགས་པ་ཡི་ཚོགས་གཙོ་ཚོ་འབྲེལ་བ་བྱས། ང་ལ་དེ་སྔ་མ་བ་རེད། ད་ང་ཚོ་ལ་སྟོད་ལྷོ་ལ་ཨ་ནི་ལོ་ཙཱ་བ་དང་ཨ་ནི་པཎ་གྲུབ་མང་པོ་བྱོན་ཡོད་ར། དེ་ཚོའི་རྣམ་ཐར་དེ་ཚོ་ད་ཚོགས་ངེས་བསྡུས་ནས་ཡོད་རེད། ཅིག་ཕྱོགས་སྒྲིག་བྱས་ནས་དེབ་ཅིག་བཏོན་ཡོད་རེད། ད་དེའི་ཐོག་ལ་ཨ་ནི་ཁྱེད་རང་ངེད་ཅིག་གཞུང་ཆེན་དང་དེ་ཚོ་ལ་ཅིག་བཤད་རོགས་བྱེད་ཟེར་ལབ་སོང་། ཨ་ནི་ཡང་ཁོ་མེད་ཟེར་ཞུ་མ་ཤེས་མཁན་བྱུང་སོང་། ཨ་ནི་ཁོ་ཚོ་ཡང་དཀའ་ལས་བརྒྱབ། ཚོགས་པ་ཚོགས་དུས་ཡང་ཁོ་དེབ་ནི་བཏོན་ཚར་ར། དེ་ནས་ཡང་ཁོ་རྒན་པ་འགྲོ་བྱས་ན་ཆོག་ཟེར་མི་འདུག་བ། དེ་བྱས་ནས་ཨ་ནི་དེའི་ཐོག་ལ་ཧ་ཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ད་ང་ཚོ་དེ་ཁ་ཐུག་རང་ལ་དེའི་ཐོག་ལ་བྱུང་རྐྱེན་དང་བྱས་ལ་མ་ཡིན་པ་བྱས། དང་པོ་ཐོག་མ་ག་རེ་ཟེར་དགོས་རེད། འོ་རེད། སྤྱིར་བཏང་ནས་སྣོད་ཀྱི་འཇིག་རྟེན་ཆགས་ལུགས་དང་བཅུད་ཀྱི་སེམས་ཅན་ཆགས་ལུགས་ཟེར་འདྲ་འོང་གི་འདུག་ང་ཚོ་དུས་ད་ཟབ་རྒྱས་འགྲོ་བྱས་ན་ད་སྣོད་ཀྱི་འཇིག་རྟེན་ཆགས་ལུགས་ཟེར་བྱེད་དུས་སྐབས་ལ་སྤྱིར་བཏང་ནས་ད་དེ་ཚོ་ཡོངས་གྲགས་ཟེར་ང་ཚོ་ད་གཞུང་ཁག་ལ་ཡོད་ར། ད་དུས་འཁོར་ནས་བཤད་ཚུལ་དང་མཛོད་ནས་བཤད་ཚུལ་དང་འདི་འདྲ་མང་པོ་ཡོད་ར། ད་ནི་སྤྱིར་བཏང་ནས་ཡང་ང་ཚོ་བོད་དེ་བྱེ་བྲག་ཏུ་མཚོ་ཡི་སྟེང་ལ་ཆགས་རེད། མཚོ་རེད་ཟེར་སྔ་མ་འོ་དེ་གཅིག་བཤད་ཡོད་ར། ད་ལྷག་པར་དུ་ང་ཚོ་ད་ལ་སྟོད་ལྷོ་དེ་ད་དེ་འདྲ་གཞི་བཅོལ་ས་དེ་ཡོད་རེད། ཤེལ་དཀར་ཆོས་འབྱུང་རང་གཞི་བཞག་བྱས་ནས་རུ་མང་བྱས་སོང་ན་དང་པོ་ང་ཚོ་འོ་རེད། ལ་སྟོད་ལྷོ་དེ་ཨ་ནི་འོ་མཚོ་རེད་ཟེར། ད་བོད་སྤྱི་ཡོངས་དང་གཅིག་པ། ཨ་ནི་མཚོ་རེད། དེ་ནི་རིམ་པས་རིམ་པས་ཨ་ནི་མཚོ་མར་ཞབས་རྡོལ་ནས་ཨ་ནི་དེ་འདྲའི་ཅིག་ད་མཚོ་དེ་མེད་པ་ཆགས་པ་དུས་ག་ལ་ཨ་ནི་ད་རིམ་པས་རིམ་པས་ང་ཚོ་དེ་འགྲོ་བ་མི་ཆགས་པའི་སྐོར་དེ་གསུངས་འདུག་བ། ཨ་ནི་དང་པོ་མཚོ་རེད་ཟེར། དེ་ནི་ཞབས་རྡོལ་རེད་ཟེར་དུས་ག་ལ་དེ་ང་ཚོ་མ་སོང་དེ། ཞབས་རྡོལ་འདི་དག་རི་རྩེ་དེ་ཚོ་ཚང་མ་གངས་རི་བྱས། ཨ་ནི་རི་གཤམ་ལ་སྤང་ལྗོངས་དང་ཨ་ནི་ནགས་ཚལ་དེ་འདྲ་ཡོད་རེད་ཟེར། ཨ་ནི་སྤྲ་དང་སྤྲེའུ་ལ་སོགས་པ་རི་དྭགས་བྱས་ནས་ཨ་ནི་དེ་འདྲ་ཡི་ཨ་ནི་འགྲོ་བ་མི་མེད་ཀྱོག་ཨ་ནི་རི་དྭགས་གླིང་འགྲོ་བ་རེད་ཟེར་དེ་འདྲ་གསུངས་འདུག་བ། ད་དེ། སྤྱིའི་ཆ་ནས་ང་ཚོ་དེ་ལ་སྟོད་ལྷོ་དེ་དེ་ཡུག་སེ་ས་ཆའི་བབ་གཞི་འདྲ་བོ་ལྟ་སོང་ན་དེ་བདེན་པ་འདྲ་བོ་མཐོང་འདུག་ང་རང་ད། ག་རེ་ཟེར་ན་ཧན་ཚུ་རྒྱ་རྡོ་ལགས་ཡིན་དགྲ་ལྷ་རྩེ་མཐོ་ཤན་དེ་ཁྱང་ཚོ་མང་ཆེ་ཕེབས་ཚར་ཡོད། རྒྱ་རྡོ་ལགས་ནས་བལྟས་ཡོང་དུས་ག་ལ་ནི་ང་ཚོ་དེ་ཚུ་ད་དེ་ག་ཚོད་རེད། ལ་སྟོད་ལྷོ་ཡི་ས་ཆ་དེ་ནི་ཕར་བྱ་མོ་གླང་མ་མཐའ་དེ་ཚོ་མར་སྐྱོར་བསྡད་ཀྱོག་བཟོ་རེད། གངས་རི། རྒྱ་རྡོ་ལགས་ཡི་རི་རྒྱུད་ནས་བྱས་ནས་མར་ད། མར་དྲང་སྲོང་ལྷ་ལྔ་དང་ཡ་དེ་ནས་ཡ་གངས་ཅན་གཉའ་ནམ་མཐོང་ལ་བྱས་སེ་ཡ་ལས་ད་སོ་སོ་དེ་ས་གང་ག་ཧ་མཐའ་གང་ག་ཡུག་སེ་ས་ཆ་གང་ག་ཡ་མཐོ་པོ་ལ་བསྐོར་རེ་ཆོག་ཟེར། ད་དེ་བྱེད་དུས་སྔ་མ་རྒྱ་མཚོ་འབྱུང་ཁུངས་མར་རྡོལ་ཨ་ནི་ལུང་སྟོང་ཡུག་སེ་མར་ཆགས་པའི་བཟོ་རེ་འདུག་བ། ཡུག་སེ་ད་ས་ཆའི་བབ་གཞི་ནས་བལྟས་ན་འདུག་བ། དེ་མ་གོ་དེ་ནས་ང་ཚོ་ཕྱིས་སུ་འགྲོ་བ་མི་ཆགས་དུས་གང་ལ་ཨ་ནི་རིམ་པས་རིམ་པས་ཡང་ས་ཆ་དེ་ཚོ་ལ་མཚོ་ཕྲན་དེ་འདྲ་ཡོད་རྒྱུ་ལ་དེ་ཚོ་ལ་ཡང་མིང་ཐོགས་དུས་དང་མི་འགྲོ། ང་ཚོ་ལུང་པ་མང་པོ་ཞིག་ལ། དཔེ་དེ་ཟུར་མཚོ། བར་མཚོ། ཨ་ནི་གླང་མཚོ། ཨ་ནི་རྒྱ་མཚོ། གྲམ་མཚོ། མཚོ་སྒོ་ཟེར་རོ། ད་མཚོ་ཡི་མིང་དེ་ད་ཁ་ཤས་འདུག་བ། འོ་དེ་བྱེད་དུས་གང་ལ་དེ་དང་པོའི་ཆགས་རབས་འགྲོ་བྱུང་ཁུངས་དེ་འོ་དེ་འདྲ་ཞིག་ད་གཞུག་ལ་འགྲོ་བ་མི་ཅིག་ཆགས་བྱེད་དུས་གང་ལ་ཨ་ནི་དེ་འདྲ་ལུང་པ་དེ་ཚོ་ལ་ཡང་མཚོ་ཕྲན་དེ་འདྲ་བྱས་ནས་མཚོ་ཡི་འགྲམ་ལ་དུས་གང་ལ་མཚོ་མཚོ་ཟེར་མཁན་དེ་བྱུང་བ་མིན་འགྲོ་ནུས་པ་འདྲ་ཞིག་འོ་དེ་འདྲ་འདུག་བ། ད་གང་ཅི་དེ་འོ་རི་དྭགས་གླིང་ལྟ་བུ་ཞིག་ཡོད་རེད་ཟེར། ད་དེའི་ཁ་ཐུག་ལ་འགྲོ་བ་མི་ཡོད་མ་རེད་ཟེར། ད་འོ་དེ་འདྲ་བྱས་ནས་འོ་ད་ཤེལ་དཀར་ཆོས་འབྱུང་ནང་ལ་གསུངས་འདུག་བ། ད་ཕྱིས་སུ་ཨ་ནི་ག་རེ་ཟེར་དགོས་རེད། རིམ་པས་ད་འགྲོ་བ་མི་བྱུང་ཚུལ་ཞིག་ད་ཅིག་ཤེལ་དཀར་ཆོས་འབྱུང་ནང་ལོགས་ལ་གསུངས་ཡོད་ར། ཤེལ་དཀར་ཆོས་འབྱུང་ནང་ལོགས་ལ་ནི་འགྲོ་བ་མི་ཨ་ནི་ག་རེ་ཟེར་དགོས་རེད། བྱུང་ཚུལ་དེ་ཨ་ནི་མར་རིམ་པས་ཨ་ནི་ཞུ་ཆོག་ག་རེད། འོ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནི་ང་ཚོ་ཨ་ནི་སྲོང་བཙན་སྒམ་པོའི་ཁ་ཐུག་གི་ད་གནས་ཚུལ་ང་ཚོའི་ལ་སྟོད་ལྷོ་འདིའི་སྐོར་ལ་གནས་ཚུལ་འདི་ཚོ་ཕལ་ཆེར་འདི་ག་ལ་མཚོ་ཡིན་ན་ཧ་ན་ད་དེ་བྱས། དེ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ད་ང་ཚོའི་ལུང་པ་འདི་རིམ་པས་རིམ་པས་ཨ་ནི་འགྲོ་བ་མི་ཆགས་པ་དེ་འོ་ལོ་རྒྱུས་བྱས་ནི་རེད། ད་གང་ཅི་བཅུད་ཀྱི་སེམས་ཅན་ཟེར་བ་རེད། ད་གང་ཅི་འགྲོ་བ་མི་ཆགས་ས་དེ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་བྱུང་བ་རེད་ཟེར། འདུག་བ། ད་གང་ཅི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་བྱུང་དུས་ཁ་ཐུག་ལ་ད་དེ་ཁ་ཐུག་ལ་གང་ཅི་ད་ང་ཚོ་བོད་ཀྱི་ལུང་པ་ཨ་ནི་བོད་ཀྱི་རྒྱལ་པོའི་མངའ་དབང་ཡིན་པ་དེ་ད་འོ། དིང་རི་དང་བེ་རུ་རྒྱ་ལ་ནི་གྲོང་ཁྱེར་མང་པོ་ཆགས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དམག་དེབ་ནང་ཡོད་རེད་ཟེར་དུས་ག་ལ་ད་གང་ཅི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དབང་སྒྱུར་འོག་ལ་ཡོད་རེད། ད་ང་ཚོ་དཔོན་པོ་ཟེར་གི་རེད། ད་དེ་དེ་ཁ་ཐུག་གི་ད་དཔོན་པོའི་དཔོན་རྒྱུད་གཙོ་གྲུབ་ཅིག་ད་དེ་ཚོ་ས་ལ་སི་མི་འདུག་བ། དཔོན་པོའི་མིང་ད་དེ་ཚོ་ཡོད་མ་རེད། དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་དབང་ཡིན། ད་གང་ཅི་འོ་རེད་མ་སོང་ད་མི་སེར་བྱས་ན་རེད། ད་ལུང་པ་དེ་དེའི་ཁ་ཐུག་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་མ་བྱུང་བའི་བཟོ་འདྲ་ཡོད་དེ་འདྲ་འདུག་བ། ནི། དེ་ཚེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇུག་ནས་ནི་དེའི་མིང་ལ་ག་རེ་ཟེར་དགོས་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇུག་ལ་ཨ་ནི། ད་རིམ་པས་རིམ་པས་ང་ཚོ་བོད་ཀྱི་རྒྱལ་པོ་འདི་ཚོ་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་འོག་ལ་འཛིན་སྐྱོང་ཟེར་དགོས་རེད། ད་གང་ཚེ་ང་ཚོ་མངའ་ཁོངས་ཀྱི་ཁུལ་བྱས་ནས་འོང་གི་རེད། ད་དེ་གླང་དར་མའི་དུས་ཚོད་ནས་ནི་བོད་སིལ་བུ་འཐོར་ཚར་ར། ད་བོད་སིལ་བུ་འཐོར་ཡོང་དུས་སྐབས་ལ་ད་དེ་ནི་ད་ང་ཚོའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་འདི་སྐུ་དེ་སྨད་དོན་དེ་ནི་ད་བླ་མ་ཁྲི་རབས་ག་ཚོད་བྱུང་ནའང་ཆེ་རྒྱལ་པོ་གླང་དར་མའི་ཁ་ཐུག་ལ་ད། ཨ་ནི་བོད་སིལ་བུ་འཐོར་ཚར་བའི་དུས་སྐབས་ལ་ད་ང་ཚོ་དེ་ག་རེ་ཟེར་དགོས་རེད། བོད་གང་ག་སོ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 ་ལུང་པ་ལ་རེ་ལ་རྒྱལ་པོ་རེ་བྱས་ཨང་དེ་བྱས། ད་བོད་སྤྱི་ལ་ཨང་གི་རྒྱལ་པོ་མེད་ཙང་དེ་ང་ཚོ་དེ་ལ་ད་ལུང་འདྲེན་འདྲ་བོ་ཆགས་འགྲོ་ར། ཡ་ལ་སྟོད་ལྷོ་དེ་ལུང་འདྲེན་འདྲ་བོ་ཆགས་འགྲོ་ར། ད་འོ་དེའི་རྗེས་སུ་ད་དང་པོ་ག་རེ་ཟེར་འགྲོ་བ་མི་ཐོག་མ་བྱུང་ཚུལ་འདི་ཨ་ནི་སྤྱི་བཏང་དེ་ད་ཤ་ཁ་ཆུང་ཆུང་རང་ཞིག་ཤ་ཟེར་ནི་རེད། ཨ་ནི་ང་ཚོ་ད་ཆོས་བོད་ལ་ཆོས་རྒྱལ་དེ་མེས་དབོན་རྣམ་གསུམ་ཡོད་ར། ད་སྲོང་བཙན་སྒམ་པོའི་དུས་ཚོད་འགྲོ་ཚར་བ་བྱས། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁ་ཐུག་ཡིན་ས་རེད། ཨོ། དེའི་མིང་ལ། ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཨ་ནི་དེ་མི་རྒྱུད་དེ་ཐོག་མ་ང་ཚོ་དིང་རི་ཁུག་སྐོར་རེད་ད། ཨོ་ལ་སྟོད་ལྷོ་ལ་མི་རྒྱུད་དེ་ཆགས་ནི་ཡུལ་འགའ་ཞིག་བྱུང་བ་རེད་ལབ་འདུག་བ། ཨ་ནི་ཡུལ་འགའ་ཞིག་བྱུང་ན་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ང་ཚོ་བསམ་ཡས་ལ་ཨ་ནི་སློབ་དཔོན་ཀ་མ་ལ་ཞེས་པའི་བསམ་ཡས་སུ་གདན་དྲངས་པའི་སྐབས་ལ་ཨ་ནི་དེའི་ཁ་ཐུག་ལ་ད་བལ་ཡུལ་ནས་ཚུར་འོང་ནས་ང་ཚོའི་ལ་སྟོད་ལྷོ་དེ་རུ་ཨ་ནི་ཚུར་ཕེབས་འོང་དུས་སྒང་ལ་ཨ་ནི་དིང་རི་ར་ས་དམར་པོ་ན་ཨ་ནི་སྦྲ་ཁྱིམ་ཁ་ཤས་བྱས། ཨ་ནི་སྦྲ་ཁྱིམ་ཟེར་དོན་ལ་ད་དེའི་ཁ་ཐུག་ལ་གུར་རྒྱབ་རྒྱབ་དེ་ག་ཡིན་ས་ར། འོ་དེ་ཨ་ནི་ལྷ་བཙུན་དར་མ་ཡེ་ཤེས་ཀྱི་ས་ཁང་བྱས། ཨ་ནི་གཞན་ཡང་ཆུ་རུག་དང་བོང་ཤོད་དང་ཕད་རུག་དང་གྲམ་མཚོ་བཅས་ལ་ཨ་ནི་གྲོང་པ་ཁ་ཤས་ཤིག་མ་གཏོགས་དེའི་ཁ་ཐུག་ལ་ད་ཡོད་མ་རེད། གཞན་པ་དེ་ཚོ་རྩ་རང་དེ་ཡོད་མ་རེད། དེའི་ཁ་ཐུག་ལ་ད་ད་ང་ཚོ་ཤེལ་དཀར་ལ་བསམ་པའི་ད་ཕྱི་ཕྱི་ར་ད་ཕྱིས་སུ་ཆགས་ཀྱོག་རེད་མ་གཏོགས། ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་བར་མའི་ཁ་ཐུག་ལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་འོ་ལུང་པ་ཁ་ཤས་ཅིག་མིན་དེ་ཆགས་ཡོད་མ་རེད་ཟེར་བཤད་ར། ཨ་ནི་དེའི་རྗེས་སུ་ད་གང་བྱས་དེའི་མིང་ལ་གང་ཟེར། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇུག་ལ་ད་གང་བྱས་རིམ་པས་སྐུ་དེ་མཇུག་ཟེར་བ་ད་དེའི་ཁ་ཐུག་ལ་རིམ་པས་གྲོང་ཡུལ་སྡེ་མང་པོ་ཆགས་ནས་ཨ་ནི་དེའི་མིང་ལ་དིང་རི་དང་ཕད་རུག་ངོ་ཇོ་ལ་ཨ་ནི་གྲོང་ཁྱེར་མང་པོ་ཅིག་ཆགས་པ་རེད་ཟེར། དེ་ག་རེ་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དམག་དེབ་ནང་ལ་ཡོད་རེད་ཟེར་གསུངས་འདུག་བ། ད་གང་བྱས་དོན་དག་ལ་ང་ཚོ་ལ་སྟོད་ལྷོ་དེ་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་མེད་པའི་བཟོ་བྱས། ཨ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡོད་རེད། ཆོས་རྒྱལ་བར་མའི་ཁ་ཐུག་ལ་ཡོད་རེད། དེ་ནི་གྲོང་པ་བ་དེ་འདྲ་ཁ་ཤས་བྱས། དེ་ནི་རིམ་པས་ཨ་ནི་འདི་ལ་མ་ལུང་པ་རྒྱ་ཆེན་པོ་ཆགས་དུས་སྐབས་ལ་ཨ་ནི་དེ་ཕད་རུག་དང་དིང་རི་གཉིས་ན་ཨ་ནི་གྲོང་ཁྱེར་མང་པོ་ཆགས་པ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དམག་དེབ་ནང་ལ་ཡོད་རེད་ཟེར། འོ་ད་དེ་ད་དང་པོ་ཐོག་མའི་འགྲོ་བ་མིའི་ཐོག་མ་བྱུང་ཚུལ་ཡི་ད་ལོ་རྒྱུས་དང་ཁུངས་རོ་དེ་ཤེལ་དཀར་ཆོས་འབྱུང་ལ་གསུངས་པ་དེ་བྱས། འོ་ད་ས་མཚམས་ནས་ཁོ་དེ་སྤྱིར་བཏང་ནས་དེ་ང་ཚོ་ལ་སྟོད་ལྷོའི་ཁྱབ་ཚད་དེ་ད་སྔ་མའི་ལོ་རྒྱུས་ཡིན་དུས་ཁོ་མ་བཤད་འོ་རེད་མ་གཏོགས་གཞན་སྤྱིར་བཏང་ད་ང་ཚོ་དེང་སང་ས་མཚམས་ལ་ག་རེ་ཡིན་མིན་ཁྱད་པར་ཟེར་ཞིག་ཡོད་མ་རེད། ཨ་ནི་སྤྱིར་བཏང་ནུབ་གཡས་པོ་ལ་ནི་ཨ་ནི་ཤར་ཨ་ནི་དྲང་སྲོང་ལ་ཡན་ཆད་ཟེར་མཁན་འདྲ་འདུག་བ། རང་གི་ཆུ་མདོའི་ཡན་ཆད་ཟེར་མཁན་འདྲ་འདུག་བ། ཨ་ནི་སྣ་ཚོགས་ཡོད་རེད། ད་ཡང་ད་ལྟ་དེ་ངམ་རྫོང་རས་པའི་རྣམ་ཐར་ནང་ལ་ལྟ་ན་ནི་ཡང་དེ་ལྕིབས་ལུང་ཟེར་མཁན་དེ་ཡན་ཆད་དེ་དིང་རི་ལུང་པའི་སྒོ་རེད་ཟེར་ཡང་བྲིས་འདུག་བ། ད་ཅིག་ངམ་རྫོང་རས་པའི་རྣམ་ཐར་ནང་ལ་ཨ་ནི་ངམ་རྫོང་རས་པ་ག་པར་འཁྲུངས་རེད་ཟེར་ན་ཨ་ནི་ལྕིབས་ལུང་དིང་རི་ལུང་པའི་སྒོ་ལྕིབས་ལུང་དུ་འཁྲུངས་པ་རེད་ཟེར་བྲིས་འདུག་བ། ད་སྤྱིར་བཏང་འོ་ས་མཚམས་འདི་ཚོ་ད་སྔ་མའི་ལོ་རྒྱུས་བཤད་ཡ་རེད་མ་གཏོགས་ང་ཚོ་ད་ལྟ་དེའི་བར་ལུགས་ལ་ཞེ་དྲག་ཞེ་དྲག་དེ་སྙིང་པོ་ཟེར་ཡོད་མ་རེད། སྤྱིར་བཏང་ནི་ཨ་ནི་ཡང་དེ། དེ་འདྲ་ནུབ་དང་ཤར་འགྲོ་ས། ད་བྱང་ངོས་ཕྱོགས་སུ་གོ་ན་འདི་ལ། དེ་ཞལ་ཆུང་ཆུང་རྒྱ་ལ་ས་ལ་མི་འདུག་ཇི་ལྟར་རྒྱལ་བ་རྒོད་ཚང་པའི་རྣམ་ཐར། བྱང་སེམས་བཤེས་གཉེན། བྱང་སེམས་དེ་མཛད་ཀྱོག་ཅིག་ཡོད་རེད། བྱང་སེམས་དགེ་བའི་བཤེས་གཉེན་ཤེས་བཞིན་ཟེར་བ། བྱང་སེམས་ཤེས་བཞིན་གྱི་མཛད་ཀྱོག་ཅིག་ཡོད་རེད། དེའི་ནང་ལ་ནི་རྒྱལ་བ་རྒོད་ཚང་པ་བྱང་སྟག་སྒོ་དང་དེ་ཚོ་ལ་ཕེབས། ཨ་ནི་དེ་འོང་དུས། ཅི་ཟེར་མཁན་ལུང་པ་འདི་ལ་དགོན་པ་ཞིག་འདི་བཞུགས་ས་ར། འདིའི་ས་ཆ་དེ་ཨ་ནི་ལ་སྟོད་ལྷོ་བྱང་གཉིས་ས་མཚམས་ཡིན་ཟེར་བྲིས་འདུག་འོ་འདི་ཡང་དེ་ཡོད་རེད་ཅིག་ཁ་རྒྱུན་བཟོ་རུ་མ་རེད། བྱང་སེམས་ཤེས་བཞིན་གྱི་ཨ་ནི་རྒྱལ་བ་རྒོད་ཚང་པའི་རྣམ་ཐར་འདི་ནང་ལ་འོ་རྒྱལ་བ་རྒོད་ཚང་པ་ཨ་ནི་དེ་ཅི་དགོན་པ་ཞིག་འདུག་དེ་མིང་འདི་བྲིས་དེ་བཞུགས་རེད་ཟེར། དེ་ཅི་ཟེར་མཁན་དེ་ལུང་པ་དེ་ཨ་ནི་ལ་སྟོད་ལྷོ་བྱང་གཉིས་ས་མཚམས་རེད་ཟེར། ད་དེང་སང་ཆ་སོང་ན་འདྲ་པོ་འདྲ་པོ་སླེབས་འགྲོ་གི་རེད། ག་རེ་ཟེར་ན་དེང་སང་རྒྱ་མིས་ངམ་རིང་རྫོང་དང་དིང་རི་རྫོང་གི་ས་མཚམས་དེ་ད་ལྟ་གྱི་ཐང་ལ་གྱི་ཐང་ཟེར་ལུང་པ་དེ་ཚུན་ཆད་དེ་དིང་རི་ལ་ཚུད་འགྲོ་གི་འདུག་ཨ། དེ་ནས་ཅི་དང་གྱི་ཐང་དུ་ད་ཁྲིག་ཁྲིག་ཡིན་ས་རེད། འོ་དེ་འདྲ་འགྲོ་རེད་ཤག་ད་དེ་ས་མཚམས་མི་གོ་དེ་འོ་དེ་འདྲ་དུ་མདོར་བསྡུས་ཤིག་ད་ཁོ་རང་སྔ་མའི་ལོ་རྒྱུས་བྱས་ནས་གཞི་བཞག་ཟེར་ནས་མ་འོ་དེ་འདྲ་ཞིག་བྱས། ད་དེ་འདྲ་ང་ཚོ་དེ་ཤེལ་དཀར་ཆུང་ཆུང་གཞི་བཞག་བྱས་སོང་ན་ད་ང་ཚོ་ལུང་པ་དེ་ལ་ཨ་ནི་ད་འགྲོ་བ་མི་ཕན་ནི་རོ། ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་འགྲོ་ཚར་བ་བྱས། དེ་ནི་ད་བོད་སིལ་བུ་ཐོར་བ་དུས་ག་ལ་དེ་ནི་ད་ང་ཚོ་དེ་ཐོག་མ་དེ་ད་བོད་ཀྱི་ལ་སྟོད་ལྷོ་ཡི་ས་ཆ་ཡི་ནང་ལ་ད་དཔོན་པོ་ཡིན་ན་རེད། གང་བྱས་དེ་ཅིག་ལུང་པའི་དབང་སྒྱུར་བྱེད་མཁན་ད་འགོས་ཀྱི་དཔོན་པོ་ཟེར་བ། ད་སྤྱིའི་དཔོན་པོ་ཡོག་མ་ད་ད་སིལ་བུ་ཐོར་ཚུལ་འགོས། ད་ག་རེ་བྱས་ན་སྒང་ག་ཁྲི་ཐང་ཟེར་མཁན་དེ་བྱུང་རེད་ཟེར། ད་ཤེལ་དཀར་ཆུང་ཆུང་གཞི་བཞག་དེ་བྱས་ན་སྒང་ག་ཁྲི་ཐང་ཞེས་པ་ཅིག་བྱུང་བ་རེད་ཟེར། ད་ག་རེ་བྱས་ན་དེ་བརྒྱུད་པ་དེ་ཨ་རེ་དེ་རེད་ཟེར། ག་རེ་ཟེར་ན་སྒང་ག་ཁྲི་ཐང་ཟེར་མཁན་དེ་ཨ་ནི་དཔོན་ཆེན་ཤཱཀྱ་བཟང་པོའི་བརྒྱུད་པ་རེད་ལབ་ར། ཨ་ནི་དཔོན་ཆེན་ཤཱཀྱ་བཟང་པོའི་བརྒྱུད་པ་དཔོན་རྒྱུད་རེད་འདུག་བ། དཔོན་ཆེན་ཤཱཀྱ་བཟང་པོའི་དཔོན་རྒྱུད་རེད་ཟེར། ཨ་ནི་འོ་ད་འདི་གང་ཅག་སྒང་ག་དིང་རི་སྒང་ག་རུ་ཨ་ནི་ཁྲི་ཐང་བྱས། ད་འདི་དབང་སྒྱུར་བྱས་ནས་འདིའི་འོག་ལ་ཡོད་རེད་ལ། ད་འདི་ག་འདུག་ལ་ད་དེ་འདྲ་ང་ཚོ་ལ་སྟོད་ལྷོ་ཡི་ལུང་པ་ཆ་ཚང་འོས་མི་ངལ་གསོ་རེད་འདུག་བ། དེ་བྱེད་དུས་ད་གང་ཅག་རིམ་པས་སྒང་ག་ཁྲི་ཐང་དེ་བྱས་དེ་དབང་སྒྱུར་འོག་ལ་བྱུང་ཡིན་ས་རེད། དེ་ནི་རིམ་པས་རིམ་པས་ང་ཚོ་ད་དེ་འདྲ་ཕེ་རུག་དང་མེ་གྲང་སོ་དང་ཡག་ཅིག་ཟུར་ཚོ་དང་དེ་ཚོ་ལ་རིམ་པས་དེ་དཔོན་པོ་དེ་འདྲ་བྱས་ནས་དེ་ཚོ་སྒང་ག་ཡི་ད་སྤྱི་དཔོན་དེ་དིང་རི་སྒང་ག་ཁྲི་ཐང་དེ་རེད་ཟེར། འོ་དེ་བྱེད་དུས་སྒང་ལ། ད་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་དུས་ད་ང་ཚོ་འདི་ལ་སྟོད་ལྷོ་ཡི་ས་ཆ་ཡི་བདག་པོ་དེ་སྒང་ག་ཁྲི་ཐང་དེ་ཆགས་འགྲོ་འདུག་བ། འོ་དེ་བྱེད་དུས་སྒང་ག་ཁྲི་ཐང་དེ་ཨ་ནི་ཁོ་རང་ཚོའི་མི་རྒྱུད་དེ་ད་ཤག་ཆུང་ཆུང་ཞིག་ན་དཔོན་ཆེན་ཤཱཀྱ་བཟང་པོའི་དཔོན་རྒྱུད་རེད་ལབ་འདུག་བ། ཨ་ནི་ཁོ་མི་རབས་ཁ་ཤས་ཤིག་ཁོང་ཚོ་ཡོད་ལ་མ་ཟིན་ཡོད་རེད་ཟེར་ལ་རེད། ད་དཔོན་རྒྱུད་བྱས་ནས་ཨ་ནི་དཔོན་རིན་ཆེན་དཔལ་ཞེས་པ་དེ་བར་དུ་ཨ་ནི་ལྷོ་རྒྱུད་ཀྱི་ཁྲི་དཔོན་མཛད་པ་རེད་ཟེར། ད་སྒང་ག་ཁྲི་ཐང་དབང་སྒྱུར་འོག་ལ་ད་དེ་མི་རབས་ཁ་ཤས་མ་གཏོགས་ད་མི་རབས་དེ་འདྲ་དེ་འདྲ་བྱུང་བ་དཔོན་རྒྱུད་དེ་འདྲ་བྱུང་བ་ཟེར་མིང་ས་ལ་མི་འདུག་འོ་དེ་བྱུང་རེད་ཟེར་བ། ད་ད་ལྟ་ཡང་འོ་རེ་ཆུང་ཆུང་གཞན་པ་ནས་འོ་རེ་ཁ་བཀང་སོང་། ད་དེ་ང་མིང་དེ་བརྗེད་མི་འདུག་གང་བྱས་ཡང་དེ་འདྲ་གླང་དར་མའི་རྗེས་སུ་ད་ང་ཚོ་བོད་སིལ་བུ་ཐོར་ནས་ཨ་ནི་ང་ཚོ་ག་ས་དེ་བ་བོད་ཀྱི་ཆོས་རྒྱལ་ཡི་གདུང་རྒྱུད་སྐྱིད་ལྡེ་ཉི་མ་མགོན་གྱི་ཨ་ནི་སྲས་བདེ་སྡུག་མགོན་ཟེར་མཁན་དེ། ཨ་ནི་བརྒྱུད་པ་ཅིག་འོ་རེད། ད་དིང་རི་དང་ཁུམ་བུ་དང་མོན་ཡུལ་བཅས་པ་ན་ཡོད་རེད་ཟེར། ད་དེ་འདྲ་ཡི་ཨ་ནི་ཡང་དཔོན་རྒྱུད་བྱས་མ་བྱས་དེ་ཚོ་ཡོད་རེད་ཟེར་ར་མ་གཏོགས་དཔོན་རྒྱུད་བྱས་རེད་ཟེར་ནི་མི་འདུག་བ། དཔོན་པོ་བྱས་པ་ཟེར་ནི་འོ་དེ་གང་ཅི་ཆོས་རྒྱལ་གདུང་རྒྱུད་ཅིག་ད་ང་ཚོ་དིང་རི་ངོས་ཕྱོགས་ལ་བྱུང་བའི་ལོ་རྒྱུས་དེ་དེ་འདྲ་ཡང་ལོ་རྒྱུས་གཞན་པ་དང་དེ་འདྲ་ཐོན་གྱི་འདུག་བ། ད་གང་ཅི་ང་རང་ཚོ་དེ་ད་སྒང་ག་ཁྲི་ཐང་ཟེར་མཁན་དེ་དིང་རི་སྤྱི་ཡོངས་ནས་ད་སྒང་ག་རྒྱལ་པོ་བྱས་ན་རེད། འོ་ཁྲི་ཐང་ཟེར་མཁན་དེ་ཁོ་མ་གཏོགས་གཞན་བོད་སིལ་བུ་ཐོར་དུས་ག་ལ་དཔོན་པོ་མི་ཚ་ད་བོད་སྤྱི་ལ་དབང་བའི་རྒྱལ་པོ་ཡོད་མ་ར། འོ་ད་ང་ཚོ་དེ་འདྲ་གོང་དུ་ཞུས་པ་ནང་བཞིན་ནི་སྒང་ག་ཁྲི་ཐང་ནི་ད་འཕན་པོ་ནི་ཡ་ད་བུ་ཚ་གླང་མཆོག་གི་གང་ཚོ་དེ་གཞོན་ནུ་དབང་ཕྱུག་ར། འོ་གཞོན་ནུ་དབང་ཕྱུག་དེ་ཁ་ཐུག་ལ་ད་ཕལ་ཆེར་བོད་ལ་ས་སྐྱའི་དབང་སྒྱུར་ཡིན་ས་རེད། ས་སྐྱའི་ཨ་ནི་ཁོ་དཔོན་ཆེན་བྱས་བྱས་ཨ་ནི་ང་ཚོ་དེ་སྒང་ག་ཁ་ད་ཅིག་དིང་རི་སྒང་ག་ཁྲི་ཐང་ནི་ཁྲི་དཔོན་ཡིན་པ་དེ་གང་ས་སྐྱའི་དཔོན་ཆེན་བྱས། ང་ཚོ་ད་སྤྱིའི་ཆ་ནས་ད་ལ་སྟོད་ལྷོ་ཡོངས་ལ་དབང་བའི་རྒྱལ་པོ་འདྲ་ཆགས་སོང་། འོ་གཞོན་ནུ་དབང་ཕྱུག་ནས་འགོ་བཙུགས་བྱས། ཨ་ནི་གང་བྱས། ཁོ་ཚོས་ད་མི་རྒྱུད་དེ་ནི་མང་བྱས་ནས་ད་ཕྱིས་སུ་མ་རིམ་པས་རིམ་པས་ཁོ་ཚོ་དེ་ཁོ་ཚོ་སྲས་དེ་ཚོ་མ་རིམ་པས་རིམ་པས་འཁྲུངས་ནས་གང་བྱས་ལྷོ་བྲག་དོལ་པ་སངས་ཟེར་བྱུང་འདུག་བ། ད་ལྷོ་བྲག་དེ་དིང་རི་ནི་ སྒང་ག་ནས་མར་རྒྱལ་ནོར་ལ་སྤོས། ཨ་ནི་རྒྱལ་ནོར་ལ་ད་ལྟ་མི་རབས་ཁ་ཤས་བྱུང་ཚར། དེ་ནས་རྒྱལ་ནོར་ནས་ཨ་ནི་རིམ་པས་རིམ་པས་ཤེལ་དཀར་ཡི་འོག་དེ་འདྲ་དེ་ཆོས་སྡེ་དགོན་པའི་འོག་གི་ཆུ་བེད་རོང་དུ་རྒྱ་གཞིས་བཟུང་ནས་རུ། ཨ་ནི་རིམ་པས་ཡར་ཤེལ་དཀར་རྩེ་རྒྱ་རི་ལ་ཡར་སྤོས་བྱས། ཨ་ནི་ད་གང་ཅག་དེ་ལ་སྟོད་ལྷོ་ཡི་ཨ་ནི་ད་རྒྱལ་པོ་ཟེར་ང་ཚོ་སྤྱིར་བཏང་སྔ་མ་ནི་ཤེལ་དཀར་དང་དེ་འདྲ་སྡོད་དུས་ག་ལ་མང་ཆེ་ཁོང་ཚོ་དེ་ལྷོ་བྲག་རྒྱལ་པོ་རྐྱང་རྐྱང་ལ་ད་ལྟ་རྒྱལ་པོ་ཟེར་ད་གང་སོང་ཡག་པོ། ལུང་པ་དེ་ད་དཔོན་པོ་རུ་ཅིག་རྒྱལ་པོ་བཟོ་རུ་ཅིག་བྱས་ནས་ག་ཚད་ད་དེ་ལྷོ་བྲག་རྒྱལ་པོ་ཟེར་འདུག་བ། ལྷོ་བྲག་རྒྱལ་པོ་ཕོ་བྲང་རེད་ཟེར་བ་ཡ། ཤེལ་དཀར་རྩེ་ད་དེ་ཚོ་ད་རིམ་པས་བྱས་ནས་མི་རབས་11་བྱུང་ཤག་ག་ཚད་ད། ཨ་ནི་དེའི་ཁ་ཐུག་ལ་ད་ཁོ་ཚོས་ཁྲི་རབས་བཟུང་ཡས་དེ་ང་ཚོ་བོད་ཀྱི་ས་སྐྱའི་སྐབས་དང་ཕག་མོ་གྲུ་པ་དང་ད་རིན་སྤུངས་དང་ད་ཚང་མ་མང་ཆེ་དུས་ཚོད་འདི་ལ་ད་དཔོན་པོ་དེ་མང་ཆེ་ཁོ་ཚོ་དེ་ད་གངས་དཀར་ཁྲི་སྟེང་ཡིན་མ་ད་བརྒྱུད་པ་ཟེར་བ་རེད། ད་འོ་གངས་དཀར་ཁྲི་སྟེང་ནས་མ་བརྒྱུད་ནས་ད་བཤད་སྒྲུབ་ཀྱི་བརྒྱུད་པ་དེ་མི་རབས་11་ང་ཚོ་ཨ་ནི་རྒྱལ་ས་འགྲོ་ཡ་གངས་དཀར་བྱས། ཨ་ནི་ཆུ་ལ་རྒྱལ་ནོར་སྤོ་བྱས། དེ་ནས་རིམ་པས་ཤེལ་དཀར་ལ་ཡ་བྱས་ནས་རྫོང་གཞིས་བྱས་ནས་ཨ་ནི་རིམ་པས་དབང་བསྒྱུར་བྱས་ནས་ད་ང་ཚོ་དུས་ཚོད་མང་པོ་ཅིག་འོ་ད་ཁོ་ཚོའི་དཔོན་པོའི་འོག་འགྲོ་ཟེར་བ་རེད། ད་དེ་འདྲ་བྱས་ནས་བྱུང་ལ་ཨ་ནི་རིམ་པས་རིམ་པས་ཨ་ནི་གཙང་པ་རྒྱལ་པོས་བོད་ལ་དབང་བསྒྱུར་བྱས་དང་དེ་ཚོ་བྱས་བྱས་ནས་ཨ་ནི་རྒྱལ་བ་ལྔ་པས་དབང་བསྒྱུར་བྱས་རྗེས་སུ་གང་ལ་ཨ་ནི་གཞི་ནས་རིམ་པས་ཨ་ནི་ང་ཚོ་ཡོངས་གྲགས་དེ་ཤེལ་དཀར་རྫོང་ཟེར་ནས་རྒྱལ་བ་ལྔ་པའི་རྗེས་ལ་ཨ་ནི་ཤེལ་དཀར་རྫོང་ཟེར་བྱས་ནས་ཨ་ནི་ཤེལ་དཀར་མངའ་ཞབས་ཟེར་འགྲོ། འོ་ད་དེ་འདྲ་ཡི་བྱུང་རབས་དེ་དེ་འདྲ་ཡིན་ས་རེད། ད་ང་ཚོ་དཔོན་པོ་ཡི་བརྒྱུད་པ་དེ་ཡང་ཨ་ནི་མ་འགྲོ་བ་མི་བྱུང་ཚུལ་བྱས། ཨ་ནི་དེ་ལུང་པ་དེ་དབང་བསྒྱུར་བྱེད་མཁན་གྱི་ད་དཔོན་པོའི་བརྒྱུད་པ་དེ་མ་ཅིག་ཁོ་འོ་རེད། དེ་ཆོས་འབྱུང་ཚོ་ལ་འགྲོ་སྟངས་བྱས་ན་མ་འོང་གི་འདུག་བ། ཡུལ་ཡིན་ན་རྒྱ་གར་ཡིན་ན་དེའི་ཁ་ཐུག་ལ་རྒྱལ་པོ་ག་རེ་ཡིན་མིན་སུས་དབང་བསྒྱུར་བྱས་མ་བྱས་དེ་ཚོ་འོ་ཐོན་གི་འདུག་བ། འོ་དེ་ལ་གཅིག་པ་བྱས་ནས་ངས་དེ་ཉུང་ཉུང་ཅིག་ལབ་ཡིན། འོ་ད་དཔོན་ད་དེ་འདྲ་དིང་རི་གངས་དཀར་ཁྲི་སྟེང་ཕྱུག་དཔོན་ཁྲི་དཔོན་ཕྱུག་པོ་དཔལ་ཟེར་མཁན་དེ་ད་ཁོ་རང་ཚོ་དེ་ཁྲི་རབས་དེའི་ཁ་ཐུག་ལ་ཨ་ནི་སྲས་འཁྲུངས་མེད་པ་བྱས། ཨ་ནི་ཁོ་རང་ཚོའི་སྐུ་མཆེད་ད་ལྟ་འཕན་པོ་ནས་ཡིན་མཁན་དེ་ཨ་ནི་ད་ལྟ་དེ་བཤད་སྒྲུབ་ཟེར་དེ་འོ་བརྒྱུད་པ་ནི་ཡ་ཨ་ནི་གཞོན་ནུ་དབང་ཕྱུག་ཟེར་མཁན་དེ་ཨ་ནི་ཡ་བུ་ཐབས་ལ་བླངས་བྱས། ཨ་ནི་ད་འོ་དེ་ད་ཁྲི་རབས་བྱས་ནས་ད་གདུང་རྒྱུད་སོ་རུ་ཚུགས་ན་ག་ན་ཁོ་བྱས་ན་ག་ལ་ད་གངས་དཀར་ཁྲི་སྟེང་ཁོ་རང་གི་བརྒྱུད་པ་དེ་ད་ག་རེ་ཟེར་དགོས་རེད། ད་འོ་རེད། བསྟོད་པའི་སྐད་ཆ་མ་སོང་རབས་ཆད་ཆགས་ཚར་དུས་ག་ལ་ད་ནི་ཁོའི་སྤུན་ཀྱག་ལ་འགྲོ་ཡིན་ད། ཕྱུག་པོ་ཁྲི་དཔོན་གྱི་སྤུན་ཀྱག་ཨ་ནི་ཁོ་ཚོ་མར་མ་འཕན་པོ་ལ་དེ་འདྲ་ད་དཔོན་པོ་དེ་འདྲ་ཡོད་ས་ར་དེ་བུ་ཡ་བུ་ཐབས་ལ་བླངས་ནས་ཨ་ནི་གཞོན་ནུ་དབང་ཕྱུག་དེ་ཡ་བུ་ཐབས་བླངས་བྱས། ཨ་ནི་ང་ཚོ་དེ་ཡང་གངས་དཀར་ཁྲི་སྟེང་དེ་རང་འཇགས་རེད་འདུག་བ། གངས་དཀར་ཁྲི་སྟེང་ནི་ད་མི་རྒྱུད་གཅིག་མི་རབས་སོ་རུ་གཅིག་ཁ་ན་རིགས་རྒྱུད་གཅིག་བརྗེ་བའི་ཟེར་བརྗེ་པོ་ཐེབས་པའི་སོ་རུ་ཆགས་འགྲོ་ར། ད་གོང་དུ་དོན་དག་དེ་གང་ཟག་ལ་སྟོད་ལྷོ་ཡི་ཨ་ནི་ཁྲི་སྟེང་སྣོད་ཀྱི་ཨ་ནི་ག་ཟེར་དགོས་རེད། སྣོད་ཆགས་ཚུལ་སོགས་རེད། ད་ས་ཆ་དང་བབས་གཤིས་དེ་ཚོ་དང་པོ་ཐོག་མའི་འབྱུང་ཁུངས་འགྲོ་ཞག་ཆུང་ཆུང་ཞིག་ཆགས་ད་བྱས། ཨ་ནི་འགྲོ་བ་མིའི་ཆགས་ཚུལ་བྱས། ཨ་ནི་དཔོན་པོ་དེ་ཚོ་དབང་བསྒྱུར་བྱེད་སྟངས་ཅིག་འོ་འགྲོ་སྟངས་ཅིག་འདུག་བ། ཁོ་མ་འགྲོ་བ་བྱས། དེ་ནི་ད་ང་ཚོས། དེ་ང་ཚོའི་ལུང་པ་ནང་ལོགས་ལ་ད་སྔ་མ་ནས་ད་ལ་སྟོད་ལྷོ་ནང་ལོགས་ལ་ད་མཁས་གྲུབ་མང་པོ་བྱོན་ཡོད་རེད་ཟེར། འོ་ད་དེ་རྣམ་ཐར་ཕྱོགས་སྒྲིག་ནི་དེ་བྱས་ཡོད་རེད། ད་དེ་བྱུང་རྐྱེན་དེ་ག་རེ་རེད། འོ་དེའི་སྐོར་ལ་ད་གསུང་གྲོས་བྱེད་ཟེར། ད་དངོས་གཞི་འགྲོ་བྱས་ན། ཨ་ནི་ད་བྱུང་རྐྱེན་དེ་ཡོད་རེད། ད་དེ་དང་པོ་མི་གཞན་པས་ང་ལ་སྐུལ་མ་བརྒྱབ་ནས་ཁྱོད་རང་དེ་རྩོམ་ན་ཡག་པོ་འདུག་དེ་བྲིས་ན་ཡག་པོ་འདུག་ཟེར། འོ་དེ་འདྲའི་ད་མི་ས་ཟེར་མཁན་རྩ་ཡག་ཡོད་མ་རེད། ཨ་ནི་ང་རང་ཡང་དང་པོ་དེ་འདྲའི་ཀུན་སློང་སེམས་མི་ས་གང་ཡོད་མ་རེད། སྤྱིར་བཏང་ནི། བོད་ལ་ཆུང་དུས་སྐབས་ལ་རྒྱལ་ནོར་རྒྱ་ལ་བསྡད་བྱེད་དུས་སྐབས་ལ་མི་རྒན་པ་ལ་སྐད་ཆ་བཤད། ད་དེ་འདྲ་བྱས་སྐད་ཆ་མང་པོ་གོ་ར། ད་ང་ཚོ་ཅིའི་ཆ་ནས་1980་ནང་ཚུད་ལ་འགྱོ། ད་80་ནང་ཚུད་རྒྱ་ལ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ཨོ་དེ་ལོ་ད་ཆུང་ཨོ་དེ་འགྲོ་སླེབས་ཚར་ར། དེ་དུས་ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ཀློག་ཡས་དང་དེ་ཚོ་འདྲ་ཡོད་ར། མི་ཚོ་ཨ་ནི་ཡར་མར་སྒྲུང་བཤད་འདྲ་བོ་འདྲ་འདྲ་བོ་དེ་དུས་རྗེ་བཙུན་མི་ལ་ལ་སློབ་མ། ཨ་ནི་སྐད་གྲགས་ཆེན་པོ་དེ་ནི་རེ་བ་ཞུས་པ་ཡོད། ཨ་ནི་བོང་ཆུ་ལ་ཡ་རྗེ་བཙུན་མི་ལ་དྲན་ཟེར་ཧ་ཆུ་ལ་ལོ་རྒྱུས་བཤད་ཡོད་ར། ང་ཚོ་ད་རྣམ་ཐར་ནང་ལ་ཡོད་ར། ད་ཨོ་ཁོང་རང་དེ་རྒྱལ་ནོར་སྨད་ནས་རེད་ཟེར། རྒྱལ་ནོར་ར་རེད་ཟེར། ཨོ་དེ་ང་ཚོ་ད་རྒྱལ་ནོར་རྒྱ་ལ་དེ་ཟེར། ད་རེ་བ་ཞུས་པ་ཡོད། ད་སྔ་མོ་ཕྱུག་པོའི་བུ་ཆེན་པོ་ཞིག་བྱས་ནས་དིང་རི་ལ་རྟ་ནོར་བདག་འགྲོ་ན་ནི་རྗེ་བཙུན་མི་ལ་ལ་མཇལ་ལ་བཏང་། དེ་ནས་རྗེ་བཙུན་མི་ལ། ཨ་ནི་ཆུ་ལ་ཧ་བཏང་། རྟ་ཡི་ཆམ་པ་ལ་སྐྱོན་བྱས་ནས་མ་སྐྱོན་པ་དང་། ཨ་ནི་རྗེ་བཙུན་མི་ལ་ཧ་རྫུ་འཕྲུལ་ཕེབས་པ་དང་། དེ་ཚོའི་ལོ་རྒྱུས་དེ་ཚོ་རེ་ཁ་རྒྱུད་ལ་བཤད་ཡོད་ར། ཧ་འོ་དེ་འདྲ་བྱེད་དུས་ད་དེ་འདྲའི་སྐད་ཆ་འདྲ་བོ་དང་། དེ་ནི་ 1970 དོན་གྲངས་ད་60ནང་ལོགས་ལ་རིག་གནས་གསར་བརྗེའི་སྐབས་དུ་ལ་དེ་དབང་ཀ་དེ་འདྲ་དེ་ཡོད་རྩིབས་རི་བྱང་དབང་ཀ་ཡི་ཨ་ནི་རྟེན་གཙོ་ནམ་མཁའ་དཀར་པོ་དེ་ཨ་ནི་ལུང་རྟོགས་ལ་ཟེར་དགེ་སློང་ལ་ཞིག་དེ་མ་རིག་གནས་གསར་བརྗེའི་སྐབས་དུ་ལ་མ་ས་གོ་ལ་སྦས་འདུག་བ། ད་སྐུ་འཕྲོ་བརླག་ལ་མ་འགྲོ་ཡ་ལ། ཨ་ནི་ཡིན་ན་དུ་གཞུག་ལ་ཆོས་བྱེད་ཡ་ཡིན་ན་ཅིག་སྲིད་ཇུས་དེ་སླེབས་ཡོང་དུས་དེ་ནི་ད་སྐུ་ཡར་བཏོན་ཡོང་དུས་ག་ལ་སྐུ་སྟོད་ཐོག་ལ་ད་གང་བྱས་མི་འདུག་སྨད་ལ་མ་དེ་ནི་ད་འཕྲོ་བརླག་འགྲོ་ནི་ས་འོག་ནས་ཡར་ཞལ་ལྡན་སླེབས་ནི་རུ་ད་འཕྲོ་བརླག་འགྲོ། ཨ་ནི་ཁོ་རང་རླུང་དང་ཞེ་པོ་བྱུང་བྱས་དེ་ནི་རྒྱལ་ནོར་ལ་འོང་ནི་ཨ་ནི་རྒྱལ་ནོར་དེ་ད་ན་མོ་ཆེ་བ་དགེ་སློང་མཁྱེན་རབ་ལ་ལ་ད་དེ་འཕྲོ་བརླག་འགྲོ་ཤག་ཟེར་དེ་ཁོ་རང་རླུང་མང་པོ་བྱས་བྱས་ནས་ཨ་ནི་དེ་ཚུར་རྒྱལ་ནོར་ལ་ཁུར་ཤོག་ངས་ཉམས་གསོ་བྱེད་རོགས་བྱའོ་ཟེར་དེ་ནི་རྒྱལ་ནོར་ལ་ཧ་ཉམས་གསོ་བྱས་རེད། ཨོ་དེ་ཅི་ཐུག་ག་ལ་ནམ་མཁའ་དཀར་པོ་དེ་དེ་ནས་འོ་ང་ཚོ་དེ་རྒྱལ་ནོར་འབྲོག་པ་དང་དེ་འདྲ་དེ་སྐད་ཆ་དེ་འདྲ་དེ་སྤོ་མོ་དེ་ཚོ་མང་པོ་བརྗོད་བ་ལ་ད་དེ་ཚོ་ཧ་གོ་གི་འདུག་མི་རྒྱལ་ནོར་དེའི་ནང་ལོགས་ལ་ནི་སྔ་མ་དེ་ཚོ་ནམ་མཁའ་དཀར་པོ་དང་ནམ་མཁའ་རིལ་རིལ་མ་གཉིས་འཁྲུངས་རེད་ཟེར་ཏེ། ཨོ་ད་ཅིག་སྤོ་བོ་ནམ་མཁའ་དཀར་པོ་རྒྱལ་ནོར་རང་ལ་བ་རེད། རྒྱལ་ནོར་ཕུ་ཡི་འབྲོག་པ་ལ་འཁྲུངས་རེད་ཟེར་འདུག་བ། ནི་ནམ་མཁའ་རིན་ཆེན་མ་བྱས། ནམ་མཁའ་རིན་ཆེན་མ་དེ་འཁྲུངས་ས་དེ་གཡུ་གཉན་ཟེར་ཏེ་གཡུ་གཉན་ཟེར་དུས་ག་དུས་ལ་ད་ལྟ་གོ་ས་ཆ་དེ་མིང་དེ་ཡག་པོ་འགྲོ་གཡུ་གཉན་པ་ཟེར་འདུག་གཡུ་གཉན་ཟེར་རེད། འོ་དེ་བྱེད་དུས་ག་ལ་རྗེ་དཔོན་ཟེར་སྤོང་ད་ལྟ་ང་ཚོ་ཡོངས་གྲགས་སྤོང་རོང་རྗེ་དཔོན་ལ་ད་རྗེ་དཔོན་འོ་དེ་བྱེད་ནས་དང་པོ་སྤོང་རོང་དེ་རྒྱལ་ནོར་ལ་བྱུང་འདུག་བ། དང་པོ་དང་པོ་ད་སྤོང་རོང་མ་ནི་ས་ཆ་ཁམས་ཕྱོགས་ནས་ཕེབས་ན་ག་ནས་ཕེབས་ན་ད་ཡར་ལ་སྟོད་ལྷོ་ལ་ཐོག་མ་ཆགས་ས་དེ་རྒྱལ་ནོར་སྦུག་ལ་ཆགས། ནི་སྤོང་རོང་རྗེ་དཔོན་ལ་ནི་དེ་ག་དུས་ལ་ད་སྤོང་རོང་རྗེ་དཔོན་ད་ཟེར་ཡོད་མ་རེད། དེ་ག་ལ་རྗེ་དཔོན་རྗེ་དཔོན་ལ་ཡིན་འདུག་བ། རྗེ་དཔོན་ཟེར་དུས་ག་ལ་ད་ང་ཚོ་ཡ་ཆེ་བསྟོད་བྱེད་པ་རེད་མ་འགྲོ་ཕལ་ཆེར། ནི་རྒྱལ་ནོར་ནང་ལ་བཞུགས་དུས་ནི་བླ་མ་གཉིས་འཁྲུངས་འདུག་བ། དེ་འདྲ་དེ་ད་སྤོང་རོང་ནམ་མཁའ་དཀར་པོ་དང་སྤོང་རོང་ནམ་མཁའ་རིན་ཆེན་མ་འོ་དེ་འདྲ་བྱས་པ་ཅིན་ད་རྒྱལ་ནོར་ནང་ལོགས་ལ་ནི་བླ་མ་དེ་འདྲ་གསུམ་དེ་འདུག་བ། ད་ཡོངས་གྲགས་འདྲ་བོ་དེ་འདྲ་བྱས། དེ་ནས་ང་ཚོ་དེ་ལ་རྩིབས་རི་དང་དེ་ཚོ་ལ་བྱང་ཨེ་ལས་ནང་ཁོག་སྦུག་དང་བྱས་པ་རྒྱ་ལ་སྟོད་བུམ་ཐང་ཁ་འགྲོ་བོ་ཐང་པཎ་ཆེན་ཡང་ནང་ཁོག་ནང་ལ་འཁྲུངས་རེད་ཟེར་འདྲ་བོ། འོ་དེ་འདྲ་ནང་ཁོག་དེ་འབྲོག་སྡེ་ཆེན་པོ་ལ་ཨ་ནི་རྩིབས་རི་བྱང་གི་འབྲོག་སྡེ་ཆེན་པོ་ཟེར་འདུག་བ། འོ་དེ་འདྲ་ལ་འཁྲུངས་རེད་ཟེར་བྱས་དེ་འདྲ་རེད་བ། ད་གོ་ཚར་བ་ད། ཨ་ནི་ང་ཚོའི་ཤེལ་དཀར་ཆོས་སྡེ་དགོན་པ་དེ་ཨ་ནི་ཆོས་འབྱུང་ནང་ལོགས་ལ་ནི་དཔང་ལོ། དཔང་ལོ་ད་བ་ཨ་ནི་ལོ་ཆེན་བྱང་ཆུབ་རྩེ་མོ་ལོ་ཆེན་གྲགས་པ་རྒྱལ་མཚན་དེ་ཚོ་གང་ག་ཡ་ཟུར་ཚུགས་ལ་འཁྲུངས་པ་དང་ད་དེ་ཚོ་ང་ཚོ་གོ་འོས་དུས་ཨ་ནི་ད་ང་ཚོ་སྟོད་ནང་ལོགས་ལ་ཨོ་དེ་འོས་པ་དེ་ཧ་གོ་ཚར་ར་ལ། དེ་ནི་སེང་བྲག་རིན་པོ་ཆེ་1992་93ཅིག་ལ་གང་ཅི་བོད་ལ་ཕེབས། ཨ་ནི་རྒྱལ་ནོར་ལ་ཕེབས་རེད། སྟང་འགྲོ་དགོན་པ་ལ་ཕེབས། དེ་ནི་སྟང་འགྲོ་དགོན་པའི་ད་ལྟ་དེ་རྒྱལ་བ་རྒོད་ཚང་པའི་ཡང་སྐུ་རྒྱ་གར་ཤར་ལི་ཞིག་ཡོད་རེད། འདི་བྱས་ཡང་འཛིན་པ་ནང་དེ་ག་ས་ལྐོག་ལ་བཞེངས་ཆོག་རེད་ལ་དོ། ང་ཚོའི་དུས་ཚོད་ཡང་ལྐོག་ལ་སྐུ་བཞེངས་ཡོད་འདུག་བ། མཁས་དབང་སངས་རྒྱས་རྡོ་རྗེ་ཟེར། འོ་ད་དེ་འདྲ་ཡི་སྐུ་གཉིས་རྙིང་པ་གཉིས་ཡོད་རེད། ད་དེ་ཚོ་སྦྱར་ནས་སྦྱར་ནས་གང་སེང་བྲག་རིན་པོ་ཆེ་འདི་ཁོང་ཚོ་མཁས་དབང་སངས་རྒྱས་རྡོ་རྗེ་དང་བྱས་པའི་གི་ལོ་རྒྱུས་འདི་འདྲ་གསུངས། ཨ་ནི་རྒོད་ཚང་པའི་སྐོར་འདི་འདྲ་གསུངས། འདི་ནི་བོད་མཁས་པ་ཡི་མི་ཡང་དགེ་ལེགས་རྣམ་རྒྱལ། འོ་དེ་སྐོར་འདི་འདྲ་གསུངས་ས། བོད་མཁས་པ་དེ་བོད་མཁས་པ་མ་རེད། བོང་མཁས་པ་རེད་ཟེར། ང་ཚོ་དེ་ལྟར་རྩིབས་རི་ལྷོ་རྒྱུད་ལ་འོ་རེད། བོང་ཤོད་སྦུག་ལ་འཁྲུངས། ཨ་ནི་ཁོ་རང་བྱས་ནས་བོང་མཁས་པ་ཟེར་རེད་འདུག་བ། བོང་བ་ན་རོ་བོ་བོང་ང་བོང་ཤོད་ཀྱི་བོང་མཁས་པ་རེད་ཟེར། ཡིན་ནའང་ད་ཁོ་ཅིག་ང་དེ་མ་ཚིག་དེ་རིང་དུ་མ་འགྲོ་ནས་ཁོ་བོད་མཁས་པ་ཟེར་ཆགས་རེད་ཟེར། འོ་དེ་འདྲ་ཟེར། བྱེད་དུས་ག་ལ་དེ་བོད་མཁས་པ་དེ་དག་ང་ཚོ་སྟོད་ལ་འཁྲུངས་པ་དེ་དང་འོ་དེ་ཚོ་བྱས་ད་དེ་འདྲ་རེ་བོ་བྱས་རྒྱུ་རྐྱེན་དེ་ཐོག་མ་ཨ་ནི་དེ་འདྲ་ཧ་གོ་བ་རེད་མ་གཏོགས་དེ་ག་ལ་ང་དེ་རྣམ་དག་འགྲིག་ཡས་འཆར་གཞི་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ཕྱིས་སུ་རྒྱ་གར་ལ་སླེབས། རྒྱ་གར་ལ་སླེབས། ཨ་ནི་མེད་རྒྱ་གར་ལ་ལྷོ་ཕྱོགས་ལ་མང་པོ་ལོ་མང་པོ་བསྡད་དུས་ག་ལ་ཨ་ནི་དཔེ་མཛོད་ཁག་དེ་ཚོ་ལ་ཨ་ནི་དུས་ཚོད་དུས་ཚོད་ལ་འགྲོ། ཨ་ནི་དེ་དེབ་ཐེར་སྔོན་པོ་དང་ལྷོ་རོང་ཆོས་འབྱུང་དང་ད་དེ་ཚོ་དེབ་ཐེར་མང་པོ་ཡོད་ར། འོ་དེ་འདྲ་རྒྱ་དངོས་ནས་ཨ་ནི་ང་ཚོའི་ལུང་པ་ལ་ཡོད་ཀྱོག་དེ་ཚོ། དང་པོ་ཐོག་མ་དེ་ང་ཚོ་ཀུན་སློང་ཟེར་མེད་ན་ཁོ་ཡུག་སེ་ཡི་གེ་བྲིས་བཞག་ང་ཚོའི་ལ་སྟོད་ལྷོ་ལ་འཁྲུངས་པ་དེ་ཚོ་འདུག་སེ་བྲིས་བཞག་ཡག་མ་དེ་འདྲ་རུ་བྱུང་ཡ་ནི། ཁོ་ཚིག་མཛོད་མང་དུ་མང་དུ་འགྲོ་བ་ཚོའི་གཞུག་ལ་ད་40 ཞལ་གྲངས་ཅིག་འདུག་བ། གང་དུང་དཀར་ཚིག་མཛོད་ཐོན་ཨ་ནི་དེ་ཚོ་ད་40 ཞལ་གྲངས་ཅིག་སླེབས་ཡོད་དུས་ག་ལ་དེ་ནི་ང་དགེ་བཤེས་བཏང་ཡ་དུས་ཚོད་དེ་སླེབས་འགྲོ་དུས་ག་ལ་ཨ་ནི་ངས་དེ་གང་ག་ཚུར་རུབ་རུབ་བྱས་ནས་རུ་ཚང་མ་ཅིག་ཚུར་རུབ་རུབ་བཟོས། ཨ་ནི་ངོ་ཤེས་པ་ཅིག་ལ་དེ་ཀམ་པུ་ཊར་ལ་བཅུག་བྱས། དེ་ནས་དགེ་བཤེས་བཏང་དུས་ག་དུས་ལ་ངས་དེབ་ཆུང་ཆུང་ཅིག་བཏོན། དེ་ལ་བླ་མ་40 ཞལ་གྲངས་ཅིག་མིན་འདུག་ཡོད་མ་རེད། འོ་དེ་བྱེད་དུས་ག་ལ་ཨ་ནི་དེ་བཏོན་ནས་དགེ་བཤེས་བཏང་དུས་ག་ལ་དེ་པར་སྐྲུན་བྱས་མང་པོ་ཅིག་བལ་ཡུལ་ལ་བཏང་རེད། ཨ་ནི་རྡ་རམ་ས་ལ་ལ་ཁུར་རེད། ཨ་ནི་ཧ་ཚུར་ལྷོ་ཕྱོགས་དཔེ་མཛོད་ཁག་ད་ལ་ཆགས་རེད། འོ་རིམ་པ་དང་པོ་དེ་འདི་འདྲ་རེད། ང་ཚོ་རྒྱུད་སྟོད་ལ་ལོ་གཅིག་བྲིས་པར་དགེ་བཤེས་བཏང་དུས་དེ་རྒྱུད་སྟོད་ལ་ལོ་གཅིག་བཞུགས་བསྡད་དུས་ག་དུས་ལ་ནི་ང་ཚོ་དེ་རྡ་རམ་ས་དཔེ་མཛོད་ཁང་ འདུག་བ། ད་དཔེ་མཛོད་རེད་མ་སོང་ཕྱུག་པོ་ཞེ་པོ་ར། ད་དཔེ་མཛོད་དེ་ནི་དཔེ་མཛོད་དེ་ཚོ་ཁག་ལ་འགྲོ། དེ་ཚོ་ལ་ལྟ་ཡིན། རྡ་རམ་ས་ལའི་དཔེ་མཛོད་དང་དེ་ནི་ཧ་ཡ་ས་ར་དེ་རང་སླེབས་སོང་། ད་གཙོ་བོ་དེ་རྡ་རམ་ས་དཔེ་མཛོད་དེ་རེད་ཨོ། ཨ་ནི་དེ་ལ་མ་དེ་མཇུག་ལ་ནི་རྡོ་རྗེ་གདན་ལ་འགྲོ་བྱས་ཝཱ་ར་ཎ་སི་དཔེ་མཛོད་དེ་ལ་ཐེངས་མང་པོ་སླེབས་རེད། ཐེངས་མང་པོ་སླེབས་སོང་། ཨ་ནི་དེ་འདྲ་བྱེད་དུས་ང་ཚོ་དེ་གཙོ་བོ་ལྟ་ས་དེ་རྙིང་མའི་ངོས་ཕྱོགས་ནི་དེ་འདྲ་རྙིང་མའི་ད་ང་ཚོ་དེ་ལ་སྟོད་ལྷོ་ཡི་རྣམ་ཐར་ནང་ལ་གཏེར་སྟོན་དེ་འདྲ་མང་པོ་འདུག་ཨོ་དེ་ཚོའི་རྣམ་ཐར་དེ་ཚོ་བྱས། ཨ་ནི་བཀའ་བརྒྱུད་གསེར་ཕྲེང་། ཨ་ནི་ཀམ་ཚང་གི་བླ་བརྒྱུད། ས་སྐྱའི་ལམ་འབྲས་བླ་བརྒྱུད་ཟེར་བ་ར། ད་དེ་ཚོ་དང་ཨ་ནི་འབྲུག་པ་བཀའ་བརྒྱུད་དེ་ང་ཚོ་ད་འབྲེལ་བ་ཆེ་ཤོས་རེད། ད་སྟོད་ནང་ལ་འབྲུག་པ་བཀའ་བརྒྱུད་ཀྱི་ད་རྒྱལ་བ་རྒོད་ཚང་པ་ནས་བརྒྱུད་འདི་མ་ཡང་དེ་འདྲ་ཡི་རྣམ་ཐར་དེ་འདྲ་འདུག་བ། ད་དེ་ཚོ་ག་ས་ག་ལ་གང་ཡོང་ཡོང་བལྟས་བྱས། ཨ་ནི་གཞུག་ལ་གང་ག་ཡག་ཚུར་བསྡུ་རུབ་རྒྱག་ཡོང་དུས་ཨ་ནི་བླ་མ་52་40་དེ་སྒང་ལ་ཡང་ཡང་བསྐྱར་40་ནས་88་འདུག་ཨོ། ཨ་ནི་88་ཆགས་ཡི་འདུག་ད་ད་ལྟ་ངས་ཕྱོགས་སྒྲིག་ཅིག་བྱས་པ་དེ་ནང་ལ་88་ཡོད་རེད། ད་དེའི་ཁ་ཐུག་ད་ཕྱི་པ་ལ་ག་རེ་བཤད་ས་མ་ད་ནི་ད་རུང་ད་ངས་དེ་མང་པོ་ཞིག་ལྷག་ཡོད་རེད་ནས་ནི་ང་དོགས་པ་སྐྱེས་བསྡད་འདུག་དེ་ད་ཡིན་ན་ང་ཕྱིས་སུ་གཞུག་ལ་ད་དེ་འདྲ་ལས་ཀ་བྱེད་རྒྱུ་ཡང་མི་འདུག་ལ། དེ་མི་འདུག་ཡང་རྗེས་སུ་ང་ཚོ་དེ་ཡང་མི་གཞན་པ་དེ་འདྲ་དེ་འདྲ་ཡོད་ན་ཇི་ལྟར་ནི་ཡང་ཁོ་རྗེས་མ་རྗེས་མ་མི་རབས་དང་ཟེར་ཡོང་གི་ར། ཡང་ཁོ་མཐུད་རྒྱག་མཁན་འདྲ་ཡོད་ན་ཡང་པ་ད་རུང་ད་ལྷག་ཡོད་རྒྱུ་འདྲ་འདུག་ཁོ་འོ་རེ་བསྟོད་པའི་དཔེ་ཞིག་ཡོད་ར། ཁྱེད་རང་མ་གཏོང་ཤེས་བྱ་མང་བོང་གུས་མ་ཕན་ལམ་འཕྲང་མང་ཟེར་གྱི་འདུག་ད་ད་རུང་ད་མང་པོ་ལྷག་ཡོད་རེད། ད་གང་ཅི་སྤྱི་བཏང་ནས་དེ་ནས་ང་ཚོ་དེ་རྩོམ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་ད་ཅི་བྱས་ནས་ད་ང་རང་ཚོ་ལུང་པ་དེ་དེ་ལ་སྟོད་ལྷོ་དེ་ལ་ད་རྒྱལ་བ་རྒོད་ཚང་པ་དང་ཨ་ནི་ཐོག་མ་ཕེབས་པའི་དུས་སྐབས་ལ་ཨ་ནི་རྒྱལ་བ་རྒོད་ཚང་པ་རྒྱང་རྩེ་ར་ལུང་ལ་བཞུགས་དུས་སྐབས་ལ་ཨ་ནི་ད་ཡར་རྩིབས་རི་ལ་འགྲོ་ཡ་ཟེར་ཨུ་ཐུག་ཞེ་དྲག་བརྒྱབ་འདུག་བ། བླ་མ་དེ་བཏང་མི་འདུག་བ། ཨ་ནི་གསོལ་བ་བཏབ་མི་འདྲ་བུ་ད་ང་ངེས་པར་དུ་ཡར་རྩིབས་རི་ལ་འགྲོ་ཡ་ཡིན་ཟེར་ནི་ཚུལ། ཨ་ནི་ད་ཀྱང་ངས་བཀག་ན་བླ་མ་བཀག་ན་ད་ཁྱེད་རང་ཕེབས་ཀྱི་ཡོད་ན་དེ་ཕེབས། ཨ་ནི་ཀྱང་རྗེ་བཙུན་མི་ལའི་རྣམ་ཐར་བསྐྱངས་ཤོག་ཨ་ཟེར། རྗེ་བཙུན་མི་ལའི་རྣམ་ཐར་ཨ་ནི་ལ་སྟོད་ཀྱི་ལུང་པ་ལ་བསྐྱངས་ཤོག་ཨ་ཟེར། རྗེ་བཙུན་མི་ལ་ནང་བཞིན་བྱས་ཤོག་ཟེར། དེ་ནི་འོ་དེ་འདྲས་གསུངས་འདུག་བ། རྒྱལ་བ་རྒོད་ཚང་པའི་བླ་མ་དེ་ར་ལུང་གི་བླ་མ་དེ་དེ་ནི། རྒྱལ་བ་རྒོད་ཚང་པ་རང་རྩིབས་རི་ལ་ཕེབས་དུས་ག་ལ་ཨ་ནི་ད་ང་ཚོ་དེ་ཅི་བྱས་ནས་ཨ་ནི་ད་རི་མཐོ་ས་གཙང་ད་རྩིབས་རི་སྔོན་འཇུག་དེ་ཨ་ནི་རི་མཐོ་ས་གཙང་ཨ་ནི་འོ་ད་དེ་འདྲ་ཡིན་པའི་ལོ་རྒྱུས། འོ་ཨ་ནི་མི་ཐམས་ཅད་ཨ་ནི་དགེ་བ་ནི་རང་བཞིན་དེ་ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་བརྒྱུད་པ་འགྲོ་རེད་ཟེར་གསུངས་འདུག་བ། ད་དེ་དག་བསྟོད་བསྔགས་མང་པོ་བ་ར་ནི་ལྷག་པར་དུ་ལ་སྟོད་རྒྱན་གྱི་བཤད་ཁྲིད་དེ་ཨ་ནི་དེ་ག་ཟེར་བ་རེད། འཛམ་བུ་གླིང་ནང་ལ་ད་ཟེར་དགོས་ན་སྤྱི་བཏང་ལ་དེ་ཤར་ཆུང་ཆུང་དེ་ཚོ་ལ་རི་ཆེན་བརྒྱད་ལབ་འདུག་བ། ད་དེ་འདྲ་རྒོད་ཚང་པའི་རྣམ་ཐར་དང་བྱང་ཕྱོགས་དཔལ་གྱི་རི་ཟེར། ད་སྤྱི་བཏང་ང་ཚོ་རྒྱ་གར་ལྷོ་ཕྱོགས། ལྷོ་ཕྱོགས་དཔལ་གྱི་རི་དེ་ད་བོད་ལ་བྱང་ཕྱོགས་དཔལ་གྱི་རི་དེ་རྩིབས་རི་ལ་ངོས་འཛིན་གནང་འདུག་བ། རྒྱལ་བ་རྒོད་ཚང་པས་འོ་འདི་བྱེད་དུས། ཨ་ནི་ད་རིག་པ་དང་ད་མི་དེ་ཚོ་འོ་དེ་བྱང་ཆུབ་སེམས་དཔའི་བརྒྱུད་པ་རེད་ཤག་ཟེར་གི་རུ་ད་འོ་རེ་དོན་དག་བྱས་ན་འོ་འདི་འདྲ་ཡིན། དེ་ནི་ཞེ་པོ་ཅིག་ད་ཁོ་རང་ཐུགས་མཉེས་པོ་བྱུང་བ། ཨ་ནི་དེ་ནང་བཞིན་ད་ང་ཚོ་གཞན་པ་དེ་འདྲ་ཅིག་ཕལ་ཆེར་ཡང་དགོན་པའི་རྣམ་ཐར་ལ་ཡིན་རྒྱུ་རེད། དེ་ཚོ་ལ་ཨ་ནི་དམ་ཆོས་ཉི་མ་ཤར་བ་ལ་སྟོད་ལྷོ་ཟེར་གི་འདུག་ད་ང་ཚོ་དེ་བྱེད་དུས་ག་ལ་ང་ཚོའི་ལུང་པ་དེ་ཚོ་ལ་ད་སྔ་མ་ནས་སངས་རྒྱས་བསྟན་པ་དར་སྲིད་གཞི་ཞེ་པོ་ཅིག་ད་དེའི་ནང་ནས་ཨ་ནི་བོད་ཀྱི་ཆོས་བརྒྱུད་མང་པོ་མང་ཆེ་དེ་ལ་དར་ཡོད་པ་དང་། ད་དེ་འདྲ་བྱེད་དུས་ཨ་ནི་སྔ་མ་པུ་ཏི་དེ་ནས་ཅིག་བླ་མ་40་ཞེ་གྲངས་བྱུང་བ་དེ་མཇུག་ལ་ཨ་ནི་མཇུག་ལ་དེ་ད་རྩ་ཡ་དེ་ཚོ་ག་བྱུང་ན་བས་ཚང་མ་འགྲོ་རག་ན་ནོས་ནི་རེད་འདོད་པ་བྱེད་པ་ར་ཁོ་ཡིན་ན་ཚང་མ་རག་ཡ་ཡོད་མ་རེད། གང་ཟེར་ན་ང་ཚོ་དཔེ་ཆ་གང་ག་དེབ་གཅིག་ལ་ནི་ཡོད་མ་ར། ད་དེང་སང་ད་རུང་དྲ་རྒྱ་ནང་ལོགས་ལ་ལྟ་ཆོག་ཆོག་འདུག་བ་མ་གཏོགས་སྔ་མ་ནས་ཡང་དེ་འདྲ་ཡོད་མ་ར། དྲ་རྒྱ་ནང་ལ་བཏང་ཡ་དེ་ཞེ་དྲག་ཡོད་མ་ར། འོ་དེ་འདྲ་བྱས་བྱས་ན་ནི་སེམས་ཤུགས་སྤྲོ་སྐྱེས་བྱས་ནི་ངས་དེ་ཚང་མ་དེ་འདྲ་ཡ་རྡ་རམ་ས་ལ་ནི་ཚང་མ་ད་ཀམ་པུ་ཊར་ལ་བཅུག་ཨ་ནི་སྔ་མའི་40་ཟིག་སྒང་ལ་གཞུག་ལ་40་ཞེ་གྲངས་རག་འདུག་88་བྱུང་སོང་ནི་དེ་བྱེད་དུས་ག་ཚོད་ལ་ཨ་ནི་ད་དེ་ཐུག་བསྡུ་རུབ་རྒྱག་ཡ་དང་ཡག་མ་བྱེད་མཁན་དང་ད་ཚང་མ་གཞན་པ་ཡོད་མ་རེད། ང་རེ་ཚུགས་བསྡུ་རུབ་རྒྱབ། ཨ་ནི་དེ་འབྲེལ་ཡོད་དེ་འདྲ་བ་རེད། སྟོད་པའི་བླ་མ་དེ་འདྲ་ད་བརྒྱུད་པ་ཕྱག་མཛོད་དང་ཧན་ཚོད་ལ་ནི་སྐུ་གོང་མའི་རྣམ་ཐར་དེ་འདྲ་གནང་ཟེར་ཞུ་ཡ་ཞུ་ཡིན་ཏེ། ཕལ་ཆེར་དེ་ཁ་ཐུག་ལ་ང་ལ་དེ་ཁ་ཐུག་ལ་གནང་སྐལ་ཟེར་མ་བྱུང་། ད་ཡང་མ་བསྡུ་རུབ་བྱས་ནས་རག་ཆོག་ཀྱང་ཡང་མ་ཚོད་ད་དེའི་རྣམ་ཐར་མང་88་ནང་ནས་ད་བཤད་ཀ་ཞོལ་པ་བླ་མ་དེ་འདྲ་གདུང་སྲས་ཟེར་བ་རེད། ད་ང་ཚོ་གདུང་སྲས་བྱང་ཆུབ་ལགས་དེ་འདྲ་བལ་ཡུལ་ལ་བཞུགས་འདུག་བ། ཁོང་ལ་ཞུས་ནས་ཁོང་གིས་གནང་བྱུང་། ད་མདོར་བསྡུས་ཅིག་རེད། ད་ཞོལ་པ་བླ་མ་དེ་ཡང་འོ་རེད། ད་དེ་སྟོད་ནང་ལ་སྔགས་པ་ཅིག་ཞེ་པོ་ཅིག་རེད་འདུག་བ། སྔགས་འཆང་རེད། སྔ་མ་ནས་ཨ་ནི་ཞོལ་པ་བླ་མ་ཡིས་ཅིག་གནང་སོང་། དེ་རེད་ཤེས་ཡང་པ་གནང་སྐལ་ཟེར་མ་བྱུང་། མང་ཆེ་ད་ཙམ་ཨ་ནི་སྔ་མའི་གོ་བ་དེ་འདྲ་བྱས་བསྡུ་རུབ་རྒྱག་རྒྱག་དང་འོ་དེ་འདྲ་བྱས་ནས་ ཨ་ནི་88བྱུང་སོང་། ད་དེ་ཞུ་ཡ་ཅིག་བྱས། དེའི་ནང་ལོགས་ལ་ད་མང་ཆེ་ད་ཁུངས་མེད་མཁན་བཟོ་རུ་ད་འོ་རེད། ད་ཕྱོགས་ཞེན་བྱས་ནི་རུ་ཡུག་ལ་ད་དེ་འདྲ་རེད་ནི་རུ་ཡ་བ་ཡ་བ་བྲིས་ཡ་དེ་འདྲ་ཟེར་ཡོད་མ་རེད། ད་ཁོ་ངས་དེ་ལ་འགྲིག་སྟངས་དང་བྱས་པ་མ་འགྲིག་ཡིན་ནོ་འགྲུབ་དང་དེ་འདྲ་རེད་མ་གཏོགས། ཡང་དེ་ང་ཚོ་དེ་ལ་སྟོད་ལྷོ་ཡིན་ན་མིན་ན་ནུས་ནི་ད་ཅིག་ཚིག་ཟུར་འགྲུབ་ཞུ་ནི་ཡུག་ལ་དེ་ནང་ལ་བཅུག་ཡ་དང་དེ་འདྲ་ཡིན་ཅིག་འོ་རེད། ག་སོ་རེད། འོ་དེ་འདྲ་རེད་དེ་མེད། ད་གང་ཅི་ཁོ་རྣམ་ཐར་དེ་མགོ་ནས་མཇུག་བར་དུ་ལ་ཆ་ཚང་ལ་ད་ཁུངས་ཡོད་པ་དེ་ད་གསལ་པོ་ཞེ་པོ་ཡོད། ཁོ་རང་ཁ་ཐུག་ཁ་ཐུག་ལ་ཁུངས་དེ་ཚོ་མ་བཀོད། ད་དཔེ་ཆ་ཟེར་ན་དཔེ་ཆ་འདི་ནང་ལ་འདི་འདུག་ཟེར། ཤོག་གྲངས་འདི་ནང་ལ་དེ་ནི་ང་ལ་འདི་ཁ་ཐུག་ལ་ཡང་དེ་འདྲ་བྱུང་། ད་ཤོག་གྲངས་སོ་སོ་བཀོད་དགོས་མ་རེད། ག་རེ་བྱས་ནས་དཔེ་ཆ་འདི་ནང་ལ་དཔེ་དེབ་དེབ་ཐེར་སྔོན་པོ་ཡིན་ན་དེབ་ཐེར་སྔོན་པོ་རང་གི་ནང་ལ་འདུག་ཟེར། འོ། ད་རང་ལབ་ན་འགྲིག་གི་རེད་ཟེར་རེད་བ་ར། དེབ་ཐེར་སྔོན་པོའི་ཤོག་གྲངས་བྲིས་དགོས་མ་རེད་ཟེར། ཡིན་ནའང་ང་རང་བློ་བདེ་བོ་བདེ་བོ་དེ་ང་རང་རང་ཤེད་ཚ་པོ་བྱས་ཏེ་ཤོག་གྲངས་དེ་བྲིས་ན་དེ་སྟབས་བདེ་པོ་འདུག་ད་སྤྱིར་བཏང་དེ་ཁག་ས་ཙམ་མི་འདུག་གཞན་པ་ལབ་ཡས་དེ་དེབ་འགྱུར་བ་འགྲོ་གི་ར། དེབ་ཡང་རིག་གནས་པར་སྐྲུན་བྱས་ཤེ་ན་དེ་ཤོག་གྲངས་ཏག་ཏག་བསྡད་ཀྱི་མ་རེད། ད་ཡིན་ན་ངས་ང་རང་གི་ལྟ་སའི་ཁ་ཐུག་གི་དཔེ་ཆ་དེ་ཤོག་གྲངས་ཚོ་ཚང་མ་བཀོད་ཁུངས་ཚོ་ཡོད། འོ་དེ་འདྲ་ཞུ་ཡས་ཡིན། དེ་ནས་སྤྱིའི་ཆ་ནས་ད་ང་ཚོ་ལ་སྟོད་ལྷོ་ལ་ད་ཡོངས་གྲགས་ཡིན་དེ་དང་མཁས་པ་ཚོ་ད་དེ་ད་ལྟ་ངའི་རྣམ་ཐར་དེ་ནང་ལོགས་ལ་ད་ཅིག་ཡང་དོན་དུ་སྣང་བ་གས་ཡིན་ན་གང་ག་ཧ་གོ་རེད། ད་ཡོངས་གྲགས་པ་དེ་སྐད་གྲགས་ཆེ་ཤོས་ད་བོད་ནང་ལོགས་ལ་བས་ཡོངས་སུ་གྲགས་པ་དང་སྤྱིར་བཏང་ནས་ང་ཚོ་མཚན་སྙན་ཆེན་པོ་ཟེར་འདི་ཁག་ཁག་རེད། ད་ཤོང་སྤང་ལོ་ཙཱ་བ་བློ་གྲོས་བརྟན་པ་དང་ཨ་ནི་ཤོང་སྟོན་རྡོ་རྗེ་རྒྱལ་མཚན། ཨ་ནི་འོ་ཡོངས་གྲགས་ཡིན། ཨ་ནི་བོད་མཁས་པ། ཨ་ནི་བོ་དོང་པཎ་ཆེན། ཨ་ནི་རྒྱལ་བ་ཡང་དགོན་པ། གྲུབ་ཆེན་ཨོ་རྒྱན་པ། འོ་ད་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་འདི་ཚོ་ཡོངས་གྲགས་པས་དེ་ཁོ་རང་འོ་རེད་ཅིག་བོད་སྤྱི་ཡོངས་ལ་ད་གྲགས་པའི་བླ་མ་རྐྱང་རྐྱང་རེད་འདུག་བ། ཅིའི་ཆ་ནས་ད་ང་ཚོའི་ལ་སྟོད་ལྷོ་སྟོད་ལ་སྔ་མ་ནས་མི་དམ་ཆོས་ཉི་མ་ཤར་བ་ཡིན་ན་བ་ད་གང་ཆ་དེ་བྱེད་དུས་ཨ་ནི་སྔ་མ་སྔ་མ་ཡིན་ན་ད་ལུང་པ་དེ་ཚོ་ལ་དཔེ་དེ་གྲུབ་ཆེན་དང་དེ་ཚོ་འཁྲུངས་པ་དང་ཨ་ནི་ཕྱོགས་ཁག་ནས་ང་ཚོ་ད་དཔེ་དེ་ཆ་བཞག་ན་ས་ཆ་གཞན་པ་ནས་ཕེབས་རྒྱུ་ཕ་དམ་པ་སངས་རྒྱས་ཡིན་ན་རྒྱ་གར་ནས་བྱས་ན་ད་བོད་ནང་ལ་ཕེབས་རྒྱུ་ཨ་ནི་ཐང་སྟོང་རྒྱལ་པོ་ཟེར་རོ་ཟེར་བ་ཨ་ནི། བླ་མ་མང་པོ་ཞིག་ད་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ཟེར་རུ་ད་དེ་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞབས་ཀྱིས་བཅགས་ཀྱོག་གི་ས་ཆ་འདྲ་ཆགས་རུ་བར་ད་གང་ཆེ། འོ་འདི་བྱས་དུས་ག་ཚོད་ད་ལུང་པ་སྤྱི་ཡོངས་ནས་ད་གནས་ཁྱད་པར་ཅན་ད་རྩིབས་རི་དང་གླང་འཁོར་འདི་ཚོ་ཐུགས་རྗེ་ད་ཡིན་རྒྱུ་རེད། ད་དེ་འདྲ་བྱས་ནི་རུ་ཁོ་སངས་རྒྱས་བསྟན་པ་དར་སའི་ད་རྦད་དེ་ཞིང་ཁམས་སྤྱི་བཏང་བོད་ཡོངས་རྫོགས་ལ་རེད་དེ་ལྷག་པར་དུ་ང་ཚོའི་ལ་སྟོད་ལྷོ་དེ་འོ་དེ་འདྲ་ཡི་ད་ཁྱད་པར་ཅན་ཅིག་ཡིན་པ་དེ་ད་ང་རང་ངི་སེམས་ནང་ལ་ཁོ་དེ་འདྲ་ཞིག་སྣང་བ་དེ་བྱུང་། ཨ་ནི་བླ་མའི་རྣམ་ཐར་དེ་ཚོ་ལ་དེ་འདྲ་འདྲ་བྱས་ནས་རྒྱུ་རྐྱེན་ད་དེ་འོ་དེ་ཚོ་མང་པོ་ཀློག་ཧ་གོ་བྱས་ནས་དེ་ནི་འདུག་སེ་བྲིས་པ་རེད། ད་ངས་སྐད་ཆ་མང་པོ་བཤད་མ་ཤེས་ཙང་དུས་ཉམས་མྱོང་ཡོད་མ་རེད། ད་ལྟ་བརྒྱུད་སྐུར་བྱས་ནས་གང་ག་དགོངས་དག་ད་མ་ཆ་ལ་བ་ལ་ལ་མང་པོ་ལབ་སོང་། འོ་དེ་འདྲ་བཞིན་ཨ་ནི་ཡང་པོ་ཞུ་ཡ་ཟེར་མི་ས་ཟེར་མི་འདུག་ཨ་ལས་ད་ང་དེ་དོན་བཤད་མྱོང་ད་མེད་གོམས་གཤིས་མེད། ཨ་ནི་དེ་འདྲ་བྱེད་དུས་ད་ཆ་ལ་བ་ལ་མང་པོ་ཞིག་སོང་ས་རེད། དགོངས་དག་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྟ་ཡང་དེ་ས་བཅད་དང་བྱེད་པ་བྱས་ནས་ཡང་དེ་ཡར་མཐུད་དགོས་ཡ་ཅིག་ལ། ང་ཚོ་སྤྱིར་བཏང་ནས་ལ་སྟོད་ལྷོ་འདི་ལ་ཨ་ནི་ད་ད་ལྟ་ལུང་པ་མང་ཆེ་སྐྱ་ཆ་ཆ་ར་ད་རོང་ཤར་དང་ཁ་དེ་དེ་ཚོ་ནི་ད་རོང་ཚ་མིན་དུས་ཤིང་ནགས་ཡོད་རེད་མ་གཏོགས་ཤིང་མང་ཆེ་ཤིང་ནགས་ཡོད་མ་རེད། ད་ལུང་པ་མང་ཆེ་སྐམ་པོ་འདྲ་ཆགས་ཚར་རེད། ད་སྔ་མ་ནས་དེ་བྱུང་ཡོད་རེད་ལབ་ན་ཡིད་མ་ཆེས་ཡ་རོ་ཞིག་མི་མང་ཆེ་ལ་འོང་གི་རེད། ད་ཡིན་ནའང་ག་རེ་ཟེར་ན་ང་ཚོ་སྔ་མ་ནས་རྒྱ་ཐོ་མ་ཞབས་དོན་ཨ་ནི་དེ་བྱུང་བ་དེ། ཤིང་ནགས་མང་པོ་བྱུང་བ་དེ་ད་གསལ་པོ་འདུག་ག་རེ་ཟེར་ན། སྤྱིར་བཏང་ཁ་རྒྱུན་ལ་ཞིག་ཡོད་ད་ང་ཚོ་དེ། སྔ་མ་རྒྱལ་བ་ཡང་དགོན་པའི་ཁ་ཐུག་ལ། དེ། ད་ཡང་དགོན་པ་དང་རྒོད་ཚང་པ་ཚོ་དུས་ཚོད་གཅིག་ར་ད་དེ་དུས་ཚོད་ལ། ནི། ང་ཚོ་ལུང་པ་ལ་ཤིང་ནགས་ཡོད་པ་ད་དེ་ལྷག་པར་དུ་དེ་འདྲ་དེ་ཡོད་པ་རྩིབས་རི་བྱང་། དེ་འདྲ་བ་རེད། རྩིབས་རི་བྱང་ཡ་བེ་མི་ཡེའུ་མ་ཡེའུ་དེ་ཡ། འོ་དེ་ཚང་མ་དེ་རེད་ཟེར་ཤིང་ནགས། ད་ཡིན་ན་པ་ལ་སྟོད་ལྷོ་ཆ་ཚང་རང་ལ་ཤིང་ནགས་དེ་ཡིན་མ་ད་ཤིང་ནགས་གླིང་འདི་འདྲ་མང་པོ་ཕྱིན་ནས་དེ་ད་དེ་བེ་མི་ཡེའུ་མ་ཡེའུ་ཡི་ས་ཆ་དེ་ཚང་མ་ཤིང་ནགས་རེད་ཟེར་གི་ཡོད་ར། འོ་དེ་བྱེད་དུས་ལྷ་གདོང་རྒྱལ་བ་ཡང་དགོན་པའི་ནི་ལ་ཡ་ལྷ་གདོང་དགོན་པ་བཞེངས་དུས་སྒང་དུ་ལ་ད་ཤིང་ཆ་གང་ག་དེ་ནི་བེ་མི་ཡེའུ་མ་ནི་བླངས་རེད་ཟེར་འདུག་བ། དེ་ཡང་ཁ་རྒྱུན་རེད་མ་གཏོགས་ཡིག་ཆ་ལ་མཐོང་མ་སོང་ད། ཁ་རྒྱུན་ལ་རྩིབས་རི་སྐོར་ལ་འགྲུལ་ག་ལ་འོ་དེ་འདྲ་བཤད་འདུག་སྔ་མ་ནི་ངས་གོ་མྱོང་ད། ཨ་ནི་སྤྱིར་བཏང་ནས་དེ་ལུང་པ་དེ་ཤིང་ནགས་བྱས་དེ་འདྲ་ཡ་ལྷ་གདོང་དགོན་པའི་ཤིང་ཆ་ལེན་པ་བྱས་ཕྱིས་སུ་ད་དེའི་ནང་ལོགས་ལ་ཨ་ནི་ཤིང་ནགས་ཀྱི་ལ་དེ་ཡང་ཡར་མར་འགྲོ་མཁན་བཅོམ་མཁན་དང་འདིར་ཇག་པ་བྱུང་དེ་ནི་བླ་མ་ཅིག་གིས་ད་དེ་མི་མང་པོའི་ལམ་ཁ་ལ་བཅོམ་མཁན་དང་དེ་འདྲའི་དཀའ་ངལ་ཡོད་དུས་ནི་ཤིང་ནགས་དེ་མེ་བརྒྱབ་པ་རེད་ཟེར་འོ་སྐད་ཆ་གཅིག་བཤད་ས་ཅིག་མཛད་འདུག་བ། ག་རེ་ཡིན་ན་མིན་ན་ད་དེ་ལ་བྱེ་མ་བྱེ་རྐྱང་རང་མིན་དེ་ཡོད་མ་རེད། རྩྭ་རང་ད་ཤིང་ནགས་རྩྭ་རང་མཐོང་མ་མཐོང་ཡ་ཟེར་ཡོད་མ་རེད། གང་ག་བྱེ་མ་རང་བྱེ་རི་ཆགས་བསྡད་འདུག་བ། དེ་བེད་མེད་ཡེའུ་མེའུ་ཟེར་མཁན་དེ། ད་ཡིན་ན་ཡང་དེ་བྱུང་ཡོད་པ་དེ་མངོན་སུམ་དེ་ང་2000་ལོ་དེ་བོད་ལ་འགྲོ་སྐབས་སུ་ལ་ནི་ཤ་ཁུང་བུ་བྱས་ཚུགས་བྱས་ནས་འོ་རེ་རྩིབ་རི་སྐོར་ལ་བརྒྱུད་ནས་ཡོད་ཟེར། ད་སྤུན་ཀྱག་འདི་འདྲའི་ཐུག་བྱས་ནས་རུ་ཤ་ཁུང་བུ་ནས་ཚུགས་ཡོང་། མ་ཡོང་བ་བྱས་ཡ། ག་མ་བརྒྱུད་ནས་ཡོང་བ་ནི་ཡ་ནང་ལོགས་ལ་བྱས་དེ་མ་ཤོ། བླ་མ་གླེང་ཡོང་པ་དེ་སྟོན་ཀ་རེད། དེ་དབྱར་ཁ་དེ་ཆར་པ་ཞོ་བརྒྱབ་འདུག་བ། དེ་ལ་མ། བྱེ་མ་དེ་ཚོ་ལ་ནི་མ་ཆུ་ཤུགས་ཆེན་པོ་ཆུ་རྙོག་དེ་འདྲ་ཐོན་ནས་མ་བྱེ་མ་མ་བྱེད་དུས་འདི་ལ་མ་ཤིང་སྡོང་གི་རྩ་བ་དེ་འདྲ་རུལ་མགྱོགས་སོ་རུལ་རྡོག་རྡོག་དེ་འདྲ་ལ་བྱེད་པ་དཔེ་མང་པོ་ཆུ་འདྲ་ལ་འདུག་བ། ལ་མ་རིང་ག་རྒྱ་སེ་ཡང་བུ་བ་དེ་འདྲ་རྐྱང་འདྲེ་ལ་ཁུར་བྱེད་པ་དེ་འདྲ་མཐོང་སོང་ངས་འདུག་དེ་འདྲ་འོ་དེ་ཆུ་དུ་ག་ལ་ད་ཤིང་ནགས་བྱུང་བ་དེ་ཚད་གྲུབ་གྲུབ་རེད་འདུག་བ། ཁོ་ད་ཁོ་ང་ཚོ་མངོན་སུམ་དུ་མཐོང་གི་ཡོད་ར། འོ་དེ་འདྲ་རེད། ད་ཤིང་ནགས་བྱུང་ཡིན་ལོ་ད་དཔང་རྟགས་སོ་རོ་གཅིག་དེ་མཐོང་སོང་། ཨ་ནི་གཉིས་པ་དེ་ཡོད་རེད་དེ་འདྲ་དེ། ཤ་ཁ་ཆུང་ཆུང་ནང་ལ་རང་རེད་ད། ཕྱིས་སུ་རྒྱལ་བ་ཡང་དགོན་པ་དར་ཆེ་བའི་མཇུག་ལ་རེད་ད། རྒྱལ་པོ་ལྷོ་བྲག་ད་ལྟ་དོལ་ཡོད་པ་སངས་རྒྱལ་ནོར་ལ་དིང་རི་གང་ག་ཁྲི་ཐང་ནི་མ། ད་རྒྱལ་ནོར་ལ་ཁྲི་ཐང་དེ་མ་སྤོས་ཡོད་དུས་ག་དུས་ལ་ནི་ཤིང་ཆ་དེ་གང་ག་ནག་མོ་ཆེ་ཟེར། རྒྱལ་ནོར་ནག་མོ་ཆེ། བྱས་ན་ང་ཚོ་ཁ་རྒྱུད་ལ་ནག་མོ་ཆེ་ནག་མོ་ཆེ་ལས་རེད་ནག་མོ། འོ་དེ་ནག་མོ་ཆེ་རེད་འདུག་བ། ནག་རྩིས་ཞེ་པོ་ཅིག་ཡོད་རེད་ཟེར་འདུག་བ། ནག་རྩིས་དེ་བྱེད་དུས་ལྷོ་བྲག་རྒྱལ་པོའི་ཕོ་བྲང་བཞེངས་ཡ་དེ་ཚོ་ཚང་མ་ནག་མོ་ཆེ་ཤིང་ནགས་ཡི་ཤིང་ཆ་བཅད་ནས་ཨ་ནི་ལྷོ་བྲག་རྒྱལ་པོའི་ཕོ་བྲང་རྒྱལ་ནོར་སྤོ་རིན་ཆེན་སྒང་ལ་བརྒྱབ་རེད་ཟེར་ཡོད་རེད། ཁ་རྒྱུན་ལ་ཆོས་འབྱུང་ནང་ལ་བདག་ར་འདུག་བ། བཞག་ཚེ་འོ་ཁུངས་ལ། འོ་དེ་བྱེད་དུས་ད་ཕྱིས་སུ་ད་ས་ཆ་དེ་ཚོ་གང་ག་པ་ཤིང་ནགས་རྩ་མཐོང་ཡ་ཡོད་མ། ད་རྐང་འདི་འདྲ་ཡོད་རེད། ཡོངས་གྲགས་ཤིང་ནགས་འདི་འདྲ་ཡོད་མ་རེད། ད་ལྕང་མ་རྩ་ག་ཚུགས་པ་ནི་ཡོད་ར། ཡིན་ན་ཡང་འོ་དེ་དངོས་སུ་བྱུང་བ་དེ་ད་ནག་མོ་ཆེ་ཟེར་མཁན་དེ་ལུང་པ་དེ་གཡས་གཡོན་འདི་ལ་དེ་འདྲའི་སྤང་ཁ་དང་དེ་འདྲའི་སྔ་མ་འདི་དེ་འོག་ནས་ཡང་ཤིང་སྡོང་རུལ་མགྱོགས་ཡོད་དེ་རྐང་དེ་འདྲའི་ཐོན་ཡས་དེ་འདྲ་འོ་དེ་འདྲ་ཡོད་རེད། ད་སྔ་མ་ད་བྱུང་ཐག་ཆོད་རེད་འདུག་བ། ཤིང་ནགས་ཚོ་ད་དེ་ནང་བཞིན་ང་ཚོ་ད་མ་ཚོད་ཁོ་གྲངས་ཚོ་ཧ་ཕེ་རུ་ག་ས་ག་ལ་དེ་འདྲ་ཏན་ཏན་གཅིག་པ་བྱུང་ཡོད་ར། ད་ཁོ་ལོ་རྒྱུས་ལ་བཤད་པ་དང་འུ་སེ་ཅིག་ཁ་ནས་བཤད་པ་མ་ཡིན་པ་སྔོན་སྔ་མ་ནས་བྱུང་བ་དེ་ཁོ་ཤིང་སྡོང་འོག་ནས་རྩ་བ་དེ་ཚོ་རུལ་མགྱོགས་དེ་འདྲ་ཐོན་ཡོང་དུས་ཁོ་ཤིང་ནགས་བྱུང་བའི་ཁོ་ཅིག་ད་རྒྱུ་མཚན་ད་གཙོ་བོ་འགྲོ་ཁོ་མངོན་སུམ་འགྲོ་ར། འོ་དེ་འདྲ་ཞུ་ཡས་ཡིན། ད་ཡང་དེ་སྐད་ཆ་དེ་བང་དེ་ཏག་ཏག་ཅིག་བྱུང་མ་སོང་། ད་དེ་ངས་དེ་བང་རིམ་དེ་ཡག་པོ་ཅིག་བྱུང་མ་སོང་། འོ་དེ་དྲན་གསོས་ས་ཞུ་ཡིན། འོ་ལགས་སོ། རྣམ་པ་ཚོ་ད་ཡང་ཡང་བསྐྱར་ཅིག་བཅར་དགོས་སོ་དེ། འོ་དེ་རྣམ་ད་དེ་རྩོམ་བྲིས་དགོས་པའི་རྒྱུ་མཚན་འདྲ་བོ་ད་ཚོ་ཅིག་རྒྱུ་རྐྱེན་འདྲ་བོ་ག་རེ་ཟེར་ད་དྲིས་པ་ནང་ལ་ཅིག་དེ་བྱུང་ན་ཡག་པོ་འདུག་གསུང་མཁན་བྱུང་ང་། རྒྱུ་རྐྱེན་དེ་སྤྱི་བཏང་ནས་ང་ཚོ་སྔ་མ་ནས་ང་ཚོ་རྩིབ་རི་ཁུག་སྐོར་ནས་ད་ལ་སྟོད་ལྷོ་ནང་ལོགས་ལ་མཁས་གྲུབ་མང་པོ་ཡོད་ན་ཁོ་རང་དེ་རྣམ་ཐར་འདི་འདྲ་གང་ག་ཧོ་རེ་ཆོས་ལུགས་རིས་མེད་ཚང་མ་འདུས་པ་དེ་འདྲ་མི་འདུག་ད་ས་ཆ་ཁོ་རང་གཞི་བཞག་བྱས་ནས་འོ་མི་འདུག་ཨ་ནི་ཡང་རེ་འགའ་ཅིག་ང་ལ་འདི་ཡི་ཁ་ཐུག་ལ་ཞུགས་ལ་མི་འཛིན་འགྲོ་ཟིན་དེ་དཔེ་ཆ་འདི་ཚོ་ག་ནས་པར་སྐྲུན་བྱས་རེད། འདི་ག་ནས་དཔེ་ཆ་གང་གི་ནང་ལ་ཡོད་རེད་ཟེར་ས་དེ་འོ་རེ་སང་ནང་བཞིན་ག་ས་ག་ནས་གནས་བསྡུས་ནས་རུ་ཁོ་རང་ཆོས་འབྱུང་ཁང་འདུས་པ་རེད་མ་གཏོགས་ཡང་དེ་སྔ་མ་འོས་སྦྱོར་ཅིག་ཚུགས་པར་སྐྲུན་བྱས་པ་མ་རེད། འོ་དེ་ས་བཤད་ཞུ་ཡས་བྱས། ཕུ་དེ་ལ་ཁོ་རང་ཧ་ལ་གོ་ར་དེ་ཆོས་འབྱུང་ག་ནས་ཚུ་གང་ག་དེ་ལུང་དྲངས་ཚེ་གཞི་དེ་ཚོ་ཚང་མ་དེ་དཔེ་ཆ་ཁོ་རང་ཤན་པ་ལ་བཀོད་ཡོད་ར། འོ་དེ་བྱས་དེ་ནས་དེ་རྩོམ་པའི་རྒྱུ་རྐྱེན་གཙོ་བོ་འགྲོ་དེ་ད་ང་ཚོའི་ལུང་པ་ལ་ད་བླ་མ་མང་པོ་ཞེ་པོ་དེ་འདྲ་ཞིག་ཕེབས་ཡོད་རེད། དེ་ཡིན་ནའང་དེ་སྔ་མ་ནས་བྱ་ཡ་མི་འདུག་བ། དེ་དེ་འདྲ་ཡི་མི་འདུག་བསམ་པ་བྱས་ད་ཡང་ཡང་པ་དེ་འདྲ་མཐོང་སོང་། དཔེ་མཛོད་མང་པོ་ལ་ད་དེ་འདྲ་སྔ་མ་ནས་མེད་ལྷོ་ཕྱོགས་ལ་ཞིག་བས་ལ། ད་བླ་མ་ཉུང་ཉུང་ཡིན་ན་རེད། རེ་འགའ་ཅིག་ད་ལུང་པ་ནང་འཁྲུངས་པ་རེད་ཟེར་དེ་འདྲ་འོང་གི་འདུག་བ། ད་དེ་ནས་ང་ཚོ་ལུང་པ་ནང་ལ་ད་བླ་མ་ཆེན་པོ་བླ་མ་ཆེན་པོ་བྱས་ན་མོ་དེ་ཁ་སང་མཚན་སྙན་ཆེན་པོ་ཞེ་པོ་དེ་འདྲ་ད་མཁས་གྲུབ་ངོ་མ་ལོ་ཙཱ་བ་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་ཡོད་དུས་ད་དེ་ང་ཚོ་ཚང་མ་བྱུང་ན་ནི་ང་རང་ཀུན་སློང་དེ་འོ་དེ་ཨ་ནི་བྱུང་ནས་དེ་གཞན་པ་ཡིས་ད། དེ་འདྲའི་མང་པོ་ཞིག་མཐོང་བར་བརྟེན་ནས་རྒྱུ་རྐྱེན་དང་དེ་འདྲ་ཞིག་ཆགས་འགྲོ་གི་རེད། འོ་ད་དེ་དངོས་ཡོད་གནས་ཚུལ་ལ་ཁོ་མ་བཤད་དགོས་ར། འོ་དེ་བྱེད་དུས་དེ་བྱས་ནས་ངས་དེ་ཕྱོགས་སྒྲིག་ཅིག་བྱས་རེད། དེ་ནས་འོ་དེ་དང་དེ་ད་དེ་འདུག་བ། ད་དཔེ་ཆ་དེ་དཔེ་སྐྲུན་བྱས་དཔེ་ཆ་དེ་གང་ག་ཚུགས་ཆེ་རུག་བྱས་ཡོད་དུས་ག་ལ་ད་འགྲོ་སོང་བཏང་ཡིན་དཔེ་སྐྲུན་བྱས་ད་བྱས་པའི་སྐོར་དེ་འོ་དེ་ཡང་ཁོ་སྤྱི་བཏང་ནས་དེ་རྒོད་ཚང་པའི་རྣམ་ཐར་དེ་ཚོ་ལ་འདུག་བ། དཔེ་ཆ་དེ་དཔེ་སྐྲུན་དེ་བྱས་ནས་ཨ་ནི་དེ་སྔ་མ་ཡིན་ན་བོད་ལ་ནད་གང་ཟེར་ལས་ཁ་བ་དང་ཨ་ནི་དེ་འདྲའི་ཅིག་སུས་ཞལ་འདེབས་བརྒྱབ་མ་བརྒྱབ་དང་དེ་ཚོ་གང་ག་བྲིས་དགོས་འདུག་སྤྱི་བཏང་ནས་དེ་ཚོ་ལ་སྔ་མ་དེ་ཚོ་ལ་སྦྱིན་བདག་སུས་བྱས་མ་བྱས་པར་བརྐོས་སུ་ཡིན་མིན་འོ་དེ་ཚོ་གང་ག་བྲིས་འདུག་བ། དེ་བྱེད་དུས་འོ་དེ་དང་གཅིག་པ་དེ་འདྲ་བྱུང་ན་ཟེར་མཁན་བྱུང་། དེ་བྱེད་དུས། ངས་དགེ་བཤེས་བཏང་དུས་ག་ཚོད་ལ་དེ་སྤུན་ཀྱག་ད་ནིའུ་ཡོག་དང་ཁེ་ན་ཌ་ལ་ཚོ་ལ་ད་ངའི་སྤུན་ཀྱག་ཡང་གཉེན་ནམ་པ་དེ་འདྲ་མང་པོ་རེད། ངས་ད་ཕ་ཡུལ་ལ་འུ་སྐལ་བཟང་རྣམ་རྒྱལ་ཧོ་བྱང་པ་ཁོང་ཚོ་བྱས་ད་ཁོང་ཚོ་རྒྱུད་པ་གང་ག་ཡིན་ད་དོན་རྒྱུན་དུ་ཡག་པོ་ལྟ་རྟོག་བྱེད་ཡོད་རེད། ཁོང་ཚོ་ལ་ད་ཡིན་ཙང་ང་དེབ་དེ་སྟོན་མཁན་ཡིན། ད་དེ་ཡིན་ཟེར་དམིགས་བསལ་ཧ་སང་བཤད་ཡོད་མ་རེད། དེབ་དེ་བཏོན། ཧོ་ཁོ་ཚོ་ཡོད་དུས་འགྲོ་སོང་བཏང་ཡོང་དུས་སྐབས་ལ་ནི་པེ་ཤག་ལྷག་མ་དེ་ནི་བོད་མའི་ལྷོ་ཕྱོགས་ལ་གང་ལ་ད་ར་རེད། ཨ་ནི་རྡ་རམ་ས་ལ་བསྡད་ཡོད་དུས་སྐབས་ལ་ཨ་ནི། དུས་ཁོ་ཚོ་བཏང་ཆོག་ཞོར་ར་ཁོ་ཚོ་ནི་སོ་སོ་ད་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་བའི་ལྷག་མ་ཞོར་ར་འོ་དེ་འདྲ་ཡི་རེད། ད་རེད་མ་གཏོགས་ཡང་སྤྱི་བཏང་ནི་གཞན་པ་ལ་ད་དེ་ང་ལ་སྟོད་ལྷོ་ཡི་མཁས་གྲུབ་རྣམ་ཐར་རྩོམ་བསྐུལ་ཅིག་ཕྱོགས་སྒྲིག་བྱས་ཡོད། ཨ་ནི་སྦྱིན་བདག་ཐོན་འགྲོ་བྱས་ཟེར་བ་དེ་འདྲ་ཕལ་ཆེར་རྩ་རང་ནས་ཡོད་མ་རེད། རྩ་རང་ནས་ཡོད་མ་རེད། ཨ་ནི་འོ་དེ་ཡང་ཁོ་ཅིག་དེ་མིང་ལ་ཞོར་དུ་ཞུ་ཡས་ཅིག་ཡིན། འོ་དེ་འདྲ་ཡིན་སྤྱི་བཏང་ནས་འོ་ད། རྣམ་ཐར་དེ་ཡང་ང་ཚོ་རྒྱལ་བ་རྒོད་ཚང་པ་ལྟ་བུ་ལ་ན་རྣམ་ཐར་དེ། སྔ་མ་བོད་ལ་ཡིན་ན་ལྗགས་ལུང་ནུས་པ་ལ་གཅིག་པ་འདི་དེ་དཔེ་དཀོན་པོ་རེད། སྔ་མ་ང་ཚོ་བོད་ལ་རྒྱལ་ནོར་ལ། ང་ཚོ་ད་ལྟ་རྒྱལ་ནོར་དགེ་སློང་ཕྱི་རབས་གཞོན་པ་ལ་དེ་རྒོད་ཚང་པའི་རྣམ་ཐར་ཞེས་པ་ལ་དོ་སྣང་ཞེ་པོ་བྱས་པ་རེད། ཀློག་ཡ་ཡོད་ཡོད་རེད་ཡོད་མ་རེད། ལྗགས་ལུང་ལ་ཡ་གཡར་འོ་དེ་དེ་འདྲ་བྱས་བྱས་ནས་མ་གཏོགས། ད་དེང་སང་དུས་ཚོད་དེ་ལ་ནི་ད་རྣམ་ཐར་མང་པོ་འདུག་སྤྱི་བཏང་ནས་དེ་ཚོ་ང་ཚོ་ཡུག་སེ་ཉམས་ཞིབ་བྱས་ན་རྒོད་ཚང་པ་ལ་ཕལ་ཆེར་རྣམ་ཐར་ཁག་མི་འདྲ་བ་13་14་འདུག་ངས་མཐོང་བ་ལ། འོ་དེ་ནང་བཞིན་ད་དེ་ནང་བཞིན་རྒྱལ་བ་ཡང་དགོན་པ་ལ་མགོ་རེད། གྲུབ་ཆེན་ཨོ་རྒྱན་པ་ལ་འདུག་ག་ད་རུང་ད་ང་ཚོ་བོད་ནང་ལོགས་ལ་ད་ལྟ་རེད་ལུང་པ་རེ་འགའ་ལ་ད་རྣམ་ཐར་དེ་འདྲ་ལ་མི་རྣམ་ཐར་དེ་ཚོ་ཧ་ཚུགས་མི་གཞན་པ་ལ་མ་སྤྲད། འདུག་སེ་ལྷག་སྟེ་ད་ན་ཡིན་ན་རྩ་བ་མ་གཏོང་བ་དེ་འདྲ་མང་པོ་བརྗོད་འགྲོ་ནུས་པ་བྲིས་འདུག་ཕལ་ཆེར། ད་ད་ལྟ་ངས་དེའི་རྣམ་ཐར་དེ་ཞུགས་དེ་ན་ད་ལྟ་ད་རུང་ད་ང་ཚོ་དོགས་པ་ཡོད་མཁན་ད་ལ་སྟོད་ལྷོ་དང་འབྲེལ་བ་ཡོད་མཁན་བླ་མ་མང་པོ་ཅིག་མཚན་གཞུང་བཀོད་བཞག་ཡོད་རེད་མ་གཏོགས་དེ་ལ་སྟོད་ལྷོ་ལ་འཁྲུངས་ཟེར་གི་ཁོ་ཁུངས་གསལ་པོ་ནི་མེད་ད། ཨ་ནི་དོགས་གཅོད་བྱས་ལ་ཨ་ནི་གཞན་པ་དེ་ལ་བཀོད་ནས་ཡོད། འོ་དེ་འདྲས་ཞུ་ཡ་ཡིན། འོ་ད་སྐད་ཆ་རྒྱས་པོ་ཟ་རེ་མ་རེ་མང་པོ་བྱུང་སོང་དགོངས་དག།